རེས་འདི་ཐེ་ཝན་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་དྲ་བརྙན་གྱི་གླེང་སྟེགས་འདི་ལ་ཨ་ནི་མཁན་པོ་བསོད་ནམས་ཕུན་ཚོགས་དང་རིན་པོ་ཆེ་ཧྭ་ཤང་རིན་པོ་ཆེ་རྣམ་པ་གཉིས་གདན་འདྲེན་ཞུས་གནང་འདི་ན་ཕེབས་ནས་ཕེབས་པ་ལ་ཨ་ནི་དགའ་བསུ་ཞུས། ལགས། དེ་ནས་ང་ཚོས་དེ་རིང་འདི་ན་ནང་ཆོས་སློབ་སྦྱོང་ཟེར་བ་དེ་རྒྱུན་གྱི་འཚོ་བའི་ཁྲོད་དུ་མཁོ་སྤྲོད་ཇི་ལྟར་གཏོང་ཟེར་ཡག་གི་བརྗོད་གཞི་གི་ཐོག་ནས་གླེང་མོལ་ཞིག་ཟེར་གྱི་ཡིན་པས་ན། ཨ་ནི་རྣམ་པ་གཉིས་ཀྱིས་དེའི་སྒང་ལ་ཨ་ནི་བཀའ་སློབ་ཕེབས་ཡ་དེ་ཐོག་མ་མཁན་པོ་བསོད་ནམས་ཕུན་ཚོགས་ལགས་དགོངས་ཚུལ་ཅིག་གསུངས་གནང་རོགས། ལགས་སོ། སྤྱིར་བཏང་ད་ནང་ཆོས་སློབ་སྦྱོང་བྱེད་པ་དེ་རྒྱུན་གྱི་འཚོ་བའི་ཁྲོད་ལ་མཁོ་སྤྲོད་བཏང་སྟངས་ཟེར་ཡ་དེ། སྤྱིར་བཏང་ཁོ་རང་ནང་ཆོས་ཁོ་རང་གི་དགོས་པ་རྒྱུ་མཚན་འདྲ་པོ་དེ་ནང་ཆོས་ཀྱི་བྱེད་ལས་ཟེར་བ་ར། ད་ནང་ཆོས་ཀྱི་བྱེད་ལས་དང་ནང་ཆོས་ཀྱི་ནུས་པ་དེ། མི་གི་མི་ཚེ་ལ་བདེ་སྐྱིད་བསྐྲུན། དེ་ཡང་ཚེ་གཅིག་དང་གཉིས་ཟེར་ཡ་འདྲ་པོ། སྐྱེ་བ་གཅིག་དང་གཉིས་ཟེར་ཡ་འདྲ་པོ་མ་ཡིན་པ་གི་དེ་ནི་ཚེ་རབས་གཏན་གྱི་བདེ་བ་ཐོབ་པ་བྱེད་པའི་གི་ཁོ་རང་ལ་ནུས་པ་ཡོད་པ་དང་ཁོ་རང་གི་བྱེད་ལས་འདྲ་པོ་དེ་དེ་ཡིན་པ་ཡིན་ཙང་། དེ་ནི་ད་དེ་བེད་སྤྱོད་བཏང་སྟངས་འདྲ་པོ་དེ་འདྲ་ཅིག་བཏང་དགོས་ཡོད་རེད་བ། ཡིན་ན་ད་དེ་དེང་སང་ག་རེ་ཟེར་དགོས་རེད། མང་ཆེ་བ་ཅིག་གི་བསམ་བློ་ནང་ལ་ག་འདྲ་ཅིག་ཡོད་རེད་ཞུས་པ་ཡིན་ན། ནང་ཆོས་སློབ་སྦྱོང་བྱེད་ཡ་དང་ནང་ཆོས་ཉམས་སུ་ལེན་ཟེར་མཁན་དེ་ཧ་ལམ་དགོན་པ་ནང་བསྡད་བཞག་མཁན་གྱི་གྲྭ་པ་དེ་ཚོ། རབ་ཏུ་བྱུང་བའི་གི་སྡེ་ཐམས་ཅད། ནང་ཆོས་ཟེར་ཡ་དེ་ཁོ་ཚོ་གི་སློབ་སྦྱོང་བྱེད་ཡ་དང་ཁོ་ཚོ་གི་ཉམས་ལེན་བྱེད་ཡ་དེ་འགན་འཁྲི་འདྲ་པོ་ཅིག་ཡིན་པའི་གི་བསམ་བློ་ཞིག་བཏང་། དེ་ནས་མང་ཚོགས་ཀྱི་ནང་དུ་ལས། ནང་ཆོས་ལ་དོ་སྣང་ཡོད་མཁན་དང་བསམ་བློ་གཏོང་མཁན་གྱི་རིགས་ཡོད་པ་རེད་དེ། ཡིན་ན་ཡང་དེ་དག་ཐམས་ཅད་འདྲ་པོ་ཅིག་ཡིན་པ་ཡིན་ན། ད་འདིའི་ཕྱོགས་ཀྱི་ས་ཆ་འདྲ་པོ་ཅིག་ཡིན་པ་ཡིན་ན། དགོན་པ་ནང་ཆོས་ཚོགས་ནང་དེ་འདྲ་གི་བླ་མ་གི་སྐུ་མདུན་ལ་སོགས་པ་དེ་འདྲ་འགྲོ་བྱས་དེའི་སྐབས་སུ་ད་ཆོས་འདོན་ཡ་དང་། བླ་མ་གི་ཆོས་གསུང་ཡི་གནས་སྐབས་སུ་ཉན་ཡ་དང་། ཨ་ནི་སོ་སོ་དེ་ན་འགྲོ་བྱས་ཡང་ཅིག་སྒོམ་རྒྱག་ཟེར་ཡ་འདྲ་བོ་དེ་སོ་སོ་ཉམས་ལེན་བཟོ་ཟེར་ཡ་འདྲ་བོ། དེ་འདྲ་གི་བསམ་བློ་ཡོད་བསྡད་པ་རེད། ལགས་སོ། ཡིན་ནི། དེའི་ས་ཆ་དེ་གི་སྒོ་ཐེམ་ནས་མར་བརྒལ་ཚར་བ། ད་དེ་ཡོད་མ་རེད། ནང་ཆོས་ཉམས་སུ་ལེན་མཁན་གྱི་ནང་ལོགས་ཀྱི་དེ་ནི་བྱམས་པ་དང་སྙིང་རྗེ་ཟེར་ཡ་འདྲ་བོ་དང་བཟོད་པ་ཟེར་ཡ་འདྲ་བོ་དང་མི་རྟག་པ་ཟེར་ཡ་དེ་ཚོ་གི་བསམ་བློ་དེ་ཡོད་མ་རེད། མར་སླེབས་ཚར་དུས་ནང་ཆོས་ལ་བསམ་བློ་ཁྱོན་ནས་མེད་མཁན་གྱི་མི་དཀྱུས་མ་དེ་ཚོ་གི་བསམ་བློ་གི་ནང་གི་ག་རེ་ཅིག་ཡོད་མེད་དེ་ཚོ་ནི་གཅིག་པ་གཅིག་རྐྱང་འདྲ་བོ་ཅིག་སོ་སོ་ལས་ཅུང་ཟད་ཅིག་ཆག་སྒོ་འདྲ་བོ་ཅིག་ཆགས་སོང་བ་ཡིན་ན། དེའི་སྐབས་སུ་ལས་རྟེན་འབྲེལ་ལ་བསམ་བློ་འཁོར་གྱི་ཡོད་མ་རེད། མི་རྟག་པ་ལ་བསམ་བློ་འཁོར་གྱི་ཡོད་མ་རེད། དེའི་སྡུག་བསྔལ་ད་ག་རང་བསམ་བློ་བཏང་ནས་ཨ་ནི་སོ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 ་མ་སེམས་སྡུག་སློང་ཡ་འདྲ་བོ་དེ་འདྲ་གི་བསམ་བློ་གཏོང་ཡ་རེད་མ་གཏོགས། ནང་ཆོས་དངོས་གནས་ཀྱི་རྒྱུན་གྱི་འཚོ་བའི་ཁྲོད་ལ་བེད་སྤྱོད་གཏོང་ཟེར་ཡ་དེ། སོ་སོ་ལ་དཀའ་ངལ་འཕྲད་པའི་གནས་སྐབས་སུ་མི་རྟག་པ་དང་རྟེན་འབྲེལ་དང་། དེ་འདྲའི་གི་བསམ་བློ་དེ་དག་ཐམས་ཅད་འཁོར་ཐུབ་པ་ཡིན་ན། ཨ་ནི་དེ་དཀའ་ངལ་དེ་གཏན་ནས་མི་ཡོང་བ་འདྲ་པོ་ཅིག་དཔེར་ན་ཚོང་པ་ཞིག་ཡིན་པ་ཡིན་ན་རེད་བ། ཚོང་པ་ཞིག་ཡིན་པ་ཡིན་ན། ཚོང་ལམ་ལ་ཞེ་དྲག་ཅིག་འགྲོ་བསྡད་པའི་གནས་སྐབས་སུ་ཡང་མི་རྟག་པ་ལ་བསམ་བློ་འཁོར་དགོས་ཡ་དེ་གལ་ཆེན་པོ་རེད་འདུག་བསམ་པ་རེད། ག་རེ་ཟེར་ན། ད་ལྟ་ཚོང་ཡག་པོ་ཞིག་ཡོད་བསྡད་ཀྱི་ཡོད་པ་ཡིན་ན་ཡང་མ་འོངས་པ་ལ་ཁོ་དེ་འདྲ་ཅིག་ཡོང་གི་ངེས་པ་ཡོད་མ་རེད། ཁོ་མི་རྟག་པ་ཆགས་བསྡད། ཡིན་ན་ཡང་ད་ལྟའི་མི་རྟག་པ་གི་བསམ་བློ་མ་འཁོར་བ་གི་སྐྱོན་དེ་ག་རེ་ཆགས་ཀྱི་འདུག་ཞེས་པ་ཡིན་ན། ཚོང་ཡག་པོ་ཆགས་བསྡད་པའི་གནས་སྐབས་སུ་ཁོ་ད་ལྟ་ཡག་པོ་ཆགས། མ་འོངས་པ་ལ་ཁོས་100%ཐམ་པ་གི་ཡག་པོ་ཆགས་དགོས་བསམ་བསྡད་མཁན་དང་། མ་འོངས་པ་ལ་ང་100%ཐམ་པ་ཡག་པོ་ཆགས་ཀྱི་རེད་བསམ་མཁན་གྱི་རིགས་གཉིས་ཡོད་དེ། མ་འོངས་པ་ལ་100%ཡག་པོ་ཆགས་ཀྱི་རེད་བསམ་པའི་གི་གང་ཟག་དེ་གི་བསམ་བློ་ཐག་བཅད་ཚར་བ་ཡིན་ན། དེ་100%ཐམ་པ་གི་ཁོ་རང་ཡག་པོ་མི་ཆགས་ཡག་གི་དུས་ཚོད་ཅིག་འཁོར་ཚར་ཡ་ཡོད་པ་དེ་གཏན་འཁེལ་ཚར། ཁོ་མི་རྟག་པ་རེད་བ། ཁོ་རང་ཅིག་མ་བདེ་བ་འདྲ་བ་ཅིག་གི་གནས་སྐབས་ཤིག་ཆགས་པ་ཡིན་ན། ད་ཁོའི་བསམ་བློ་ནི་གྲ་སྒྲིག་མེད་པ་དང་དེ་འདྲ་གི་འཚོ་བ་དེ་གཏན་ནས་མ་འཁོར་བ་ཡིན་ཙང་ཁོ་ལ་ངེས་པ་ཅན་དུ་སེམས་སྡུག་ཚད་ལས་བརྒལ་བ་འདྲ་བ་ཅིག་ཆགས་ཡོང་ཡག་གི། དེ་འདྲ་ཅིག་ཆགས་ཡོང་ཡག་ཅིག་ཡང་ཡར་རྒྱས་འགྲོ་བཞིན་ཡོད་པ་གི་བསམ་བློ་དེ་ཡང་ཁོ་རང་འཁོར་དགོས་ཡོད་པ་རེད་དེ། མ་བདེ་ཡ་ཡོད་པ་གི་བསམ་བློ་དེ་ངེས་པ་ཅན་དུ། དེ་ཚོ་ཚང་མ་དེ་ནང་ཆོས་ཀྱི་ནང་དུ་བྱུང་བའི་གི་མི་རྟག་པ་ཟེར་ཡ་དེ་དེ་འདྲ་བ་ཅིག་མ་གཏོགས་ཡིན་གཅིག་མིན་གཅིག་ནང་ཆོས་སློབ་སྦྱོང་བཟོ་ཟེར་ཡ་དེ་ཅིག་འདོན་དགོས་ཡ་འདྲ་བ་ཅིག་དང་། གལ་སྲིད་ག་རེ་ཞུ་གི་རེད། ལུང་པ་ཁུག་ཀྱོག་ཅིག་ཁང་པ་སྟོང་པ་ཞིག་ནང་ནས་སོ་སོ་གཅིག་པོ་བསྡད་བྱས་ཨ་ནི་སྒོམ་རྒྱག་ཟེར་ཉམས་ལེན་བཟོ་ཡི་ཟེར་ཡ་འདྲ་བོ་ད་ཅིག་འདོན་ཡ་དེ་དེ་གཅིག་པོ་ལས་ནང་ཆོས་ཉམས་ལེན་བཟོ་ཟེར་ཡ་དེ་ལས། ངས་དེ་འདྲ་ཅིག་བསམ་བློ་བཏང་གི་མེད་རེད་བ། དེ་བྱས་དུས་ད་ནང་ཆོས་འཚོ་བའི་ཁྲོད་དུ་བེད་སྤྱོད་བཏང་སྟངས་ཟེར་ཡ་དེ་ད་ལྟ་དཔེ་མཚོན་ཙམ་ཞུས་པ་དེ་འདྲ་བོ་ཅིག་ ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་དེ་ཚང་མ་དེ་བེད་སྤྱོད་བཏང་སྟངས་དེ་འདྲ་ཅིག་བཏང་དགོས་འདུག་ཟེར་གྱི་ངའི་བསམ་ཚུལ་དེ་རེད། ལགས་སོ། རིན་པོ་ཆེ་དཔེ་ཡག་པོ་གསུངས་གནང་སོང་། ཁྱེད་ཀྱིས་གསུངས་པ་ལྟར་ན། ནང་ཆོས་འཚོ་བའི་ཁྲོད་དུ་བེད་སྤྱོད་བཏང་ཟེར་དུས། སྒོ་ཕྱི་ལོགས་ལ་ཐོན་ཚར་ན་ཨ་ནི་ཅིག་གཏོང་རྒྱུ་མེད་པ་བཟོ་འདྲ་བོ་དེ་ནོར་འཁྲུལ་རེད་ཟེར། ལགས། ཁྱེད་ཀྱིས་དེ་འདྲ་གསུངས་གནང་གི་འདུག་དེ་འདྲ་ཡིན་ཙང་སྒོ་ཕྱི་ལོགས་ལ་འགྲོ་བྱས་ནས་དཔེར་ན་ཁྱིམ་ཚང་གཅིག་ཡིན་ན་ཁྱིམ་ཚང་གཅིག་གི་ཨ་མ་གཅིག་ཡིན་ན། དེ་གའི་འཚོ་བའི་གི་ཁྲོད་དུ་ཨ་ནི་ནང་ཆོས་དེ་ཅིག་ཉིན་གཅིག་གི་ཉིན་གཅིག་དང་ཟླ་བ་གཅིག་ལོ་གཅིག་གི་ཅིག་འཚོ་བའི་གི་ཆ་ཤས་ཀྱི་ནང་ལ་ཨ་ནི་ནང་ཆོས་དེ་སྟབས་བདེ་བོ་དང་ཧ་ཅང་གི་དཀའ་ངལ་ཆེན་པོ་ཟེར་ར་མེད་པ། གཞན་གྱི་འཚོ་བ་དང་ཁ་མ་བྲལ་བའི་སྒང་ནས་ཨ་ནི་ཅིག་ནང་ཆོས་དེ་སྟབས་བདེ་བོའི་སྒང་ནས་བེད་སྤྱོད་གཏོང་སྟངས་དེ་ཐབས་ལམ་ཡག་ཤོས་འདྲ་བོ་དེ་དེའི་སྒང་ནས་ཁྱེད་ཀྱི་དགོངས་གཞི་ཅིག་གནང་། ལགས་སོ། དེ་རེད་ད། དཔེར་ན། ནང་ཆོས་དེ། ད་ལྟ་ཁྱེད་ཀྱིས་གསུངས་པ་དེ་གི་ལས། ད་དེ་དཔེར་ན་ཆ་བཞག་པ་ཡིན་ན་ཨ་མ་དེ་ནང་ཆོས་སློབ་སྦྱོང་བྱེད་མྱོང་མཁན་ཅིག་ཡིན་པ་བྱས་རེད་བ། ནང་ཆོས་སློབ་སྦྱོང་བྱས་ནས་ད་ཧ་ལམ་གྱི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས། སྟོང་ཉིད་ཀྱི་ལྟ་བ་ལ་སོགས་པ་ཅུང་ཟད་ཙམ་ཞིག་ད་ཀྱི་ངེས་ཤེས་འདྲ་པོ་ཡོད་བསྡད་པ་གི་དེ་འདྲ་ཞིག་ཡིན་པ་བྱས། དེ་འདྲ་པོ་ཞིག་གི་ཁྱིམ་ཚང་ཞིག་གི་ཨ་མ་ཞིག་ཡིན་པ་ཡིན་ན། རྒྱུན་གྱི་འཚོ་བའི་ཁྲོད་ལས། དཔེར་ཆ་བཞག་པ་ཡིན་ན། ཁྱིམ་ཚང་གི་རྙོག་དྲ་ཟེར་ཡ་དེ་དེང་སང་འཛམ་བུ་གླིང་གི་ནང་དུ་ལས་རྙོག་དྲ་ཆེ་ཤོས་ཅིག་རེད་འདུག་བ། འོ་དེའི་རྙོག་དྲ་ཆེ་ཤོས་དེ། ད་ངས་དཔེ་མཚོན་ཙམ་ཞིག་ཞུས་པ་ཡིན་ན་ཁྱིམ་ཚང་གི་རྙོག་དྲ་ཡོང་ས་གཙོ་བོ་གཅིག་དེ་ག་འདྲ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། དེ་ནི་བཟའ་ཚང་གཉིས་ཀྱི་བར་གྱི་རྙོག་དྲ་ཞེ་པོ་ཆགས་ཀྱི་ཡོད་རེད། ད་འཛམ་གླིང་གི་ནང་དུ་དེ་རྙོག་དྲ་ཆེ་ཤོས་ཅིག་རེད། དེ་འདྲ་བོ་གི་རྙོག་དྲ་དེ་ག་བ་ནས་བྱུང་ཡོད་རེད་ཟེར་ན་ནང་ཆོས་ནང་དུ་བྱུང་བའི་གི་ཆོག་ཤེས་ཀྱི་བསམ་བློ་ཟེར་ཡ་འདྲ་བོ་ཅིག་དེ་འདྲ་བོ་ཞིག་ཡོད་སོང་བ་ཡིན་ན། དེ་ནི་ཁྱིམ་ཚང་གི་རྙོག་དྲ་དེ་ཐུག་གི་མ་རེད། དེ་ནི་བདག་མེད་དང་སྟོང་ཉིད་རྟེན་འབྲེལ་གྱི་ལྟ་བ་ལ་སོགས་པ་དེ་ཚོ་བྱུང་ན་དོ་ཨ་ཅང་ཅང་ཁྱིམ་ཚང་གི་རྙོག་དྲ་དེ་ཁྱོན་ནས་ཡོང་གི་ཡོད་མ་རེད། ཁྱིམ་ཚང་གི་དཀའ་ངལ་དེ་ཁྱོན་ནས་ཡོང་གི་ཡོད་མ་རེད། དེ་ཕྱོགས་གཅིག་རེད། ཕྱོགས་གཉིས་ནས། ནང་ཆོས་ཀྱི་ནང་དུ་བྱུང་བའི་གི་སློབ་གསོ། ནང་ཆོས་ཀྱི་ནང་དུ་བྱུང་བའི་གི་ཨ་ནི་མི་ལ་ཕན་བདེ་བསྐྲུན་ཚུལ་ལ་སོགས་པ་གི་བསམ་བློ་འདྲ་པོ་ཅིག་ཡོད་པ་ཡིན་ན། ཁྱིམ་ཚང་གི་ནང་གི་ཨ་མ་ཞིག་གིས་ཆ་བཞག་པ་ཡིན་ན། དེ་ལ་ཡོད་པའི་གི་སྤུ་གུ་ཐམས་ཅད་ཡིན་པ་ཡིན་ན། ཆུང་ནས་ཡར་གསོས་པའི་གནས་སྐབས་སུ་སློབ་གྲྭ་ནང་གི་དགེ་རྒན་དང་ཁྱིམ་ཚང་ནང་གི་ཨ་མ་གཉིས་པོ་དེ། ད་སྤུ་གུ་གི་རྒྱུན་དུ་ཁོ་རང་འཚོ་བའི་ཁྲོད་དུ་ལས་མཉམ་དུ་བྱེད་དགོས་ཆེ་ཤོས་ཅིག་ཡིན་རེད་པ་རེད། དེ་བྱས་ཏེ་དེ་གཉིས་ཀྱི་གོམས་གཤིས་འདྲ་པོ་དེ་ག་རེ་ཞིག་ཡོད་པ་ཡིན་ན། སྤུ་གུ་མང་ཆེ་བ་ཅིག་གི་ཆུང་བའི་གནས་སྐབས་སུ་ནས་དེ་འདྲ་ཞིག་ཆགས་ཏེ་བསམ་བློ་མང་ཆེ་བ་དེ་འདྲ་ཞིག་ཆགས་ཡོང་གི་ཡོད་པ་ཡིན་ཙང་། ཨ་མའི་བསམ་བློ་ནང་ནས་ག་རེ་ཡོད་པ་དེ་སྤུ་གུ་ལ་སློབ་གསོ་སྤྲད་སྟངས། ཨ་ནི་ཁྱིམ་ཚང་གསོ་སྐྱོང་བྱེད་སྟངས་ལ་སོགས་པ་ཚང་མ་ཐམས་ཅད་དེ་ནང་ཆོས་ཀྱི་ནང་དུ་བྱུང་བའི་གི་གཞན་ལ་ཕན་བདེ་བསྐྲུན་ཚུལ་གྱི་བསམ་བློ་ལ་སོགས་པ་ཆགས་པ་ཡིན་ན། དེ་གཞན་ཕ་རོལ་པོ་བདེ་སྐྱིད་པ་ཆགས་པ་མ་ཚད་སོ་སོ་ལ་བདེ་སྐྱིད་པ་ཆགས། དེའི་བར་ནས་འཁོན་འཛིན་ལ་སོགས་པ་མེད། ཁོང་ཁྲོ་ལ་སོགས་པ་མེད། དེ་འདྲ་ཅིག་བྱས་པ་ཡིན་ན་ཁོང་ཁྲོ་དང་འཁོན་འཛིན་མེད་པའི་བར་ནས་ཨ་ནི་ཁོ་རང་ཉེས་པ་བསགས་ཡ་དེ་ཉུང་རུ་འགྲོ་བ་ཡིན་ཙང་། དེ་ད་ག་རང་ཁོ་རང་ནང་ཆོས་འཚོ་བའི་ཁྲོད་དུ་བེད་སྤྱོད་གཏོང་ཟེར་ཡ་ཅིག་ངས་དེ་འདྲ་ཞིག་ངོས་འཛིན་བཟོ་གི་ཡོད། ལགས་སོ་ལགས་སོ། རིན་པོ་ཆེ་ལ་ཞུ་ཡ་ཅིག་ལ། ནང་ཆོས་དེ་རྒྱུན་གྱི་འཚོ་བའི་ནང་དུ་བེད་སྤྱོད་བཏང་གསུངས་ཡོང་དུས། ཅིག་གང་ཟེར། དཔེར་ན། ང་ཚོ་རྒྱུན་དུ་འཚོ་བའི་གི་ནང་དུ། ནང་ཆོས་ཟེར་ཡ་དེ་དཔེར་ན་འཚོ་བའི་གི་ནང་དུ་ནང་ཆོས་ལ་གཏན་ནས་ཞུགས་མ་མྱོང་མཁན་གྱི་མི་གཞི་བཟང་པོ། མི་བསམ་པ་ཡག་པོ། མི་ཧ་ཅང་གི་བདེན་པ་དྲང་པོ་གི་གཤིས་ཀ་ཡོད་བསྡད་མཁན་གྱི་མི་གི་འཚོ་བའི་ཁྲོད་ཀྱི་རྒྱུན་ལྡན་གྱི་བྱ་བ་གང་ཡིན་ན་ཡང་ལེགས་པོ་བཟང་པོ་ཡག་པོ་རྐྱང་བྱས་བསྡད་མཁན་གྱི་མི་ཡི་གཤིས་ཀ་དེ་རང་དེ། དེ་རང་དེ་ནང་ཆོས་རེད་ལབ་ན་འགྲིག་གི་ཡོད་ན་མེད་ན་ཟེར་ནས་རིན་པོ་ཆེ་ལ་བཀའ་འདྲི་ཞུ་གི་འདུག་ལགས་སོ། ད་སྤྱིར་བཏང་འཛམ་བུ་གླིང་འདི་ནང་ལ་ཆོས་ཟེར་ཡ་ཅིག་ཡོད་བསྡད་རེད་བ། ལགས་སོ། ཆོས་ཟེར་ཡ་འདི་ནང་ལ་རིམ་པ་མི་འདྲ་མང་པོ་ཅིག་ཡོད་བསྡད་རེད། ལགས་སོ། ད་ད་ལྟ་ཆོས་ལུགས་ཆེ་ཁག་ནང་བྱས་པ་ཡིན་ན་ཡེ་ཤུ་རེད། ཁ་ཆེ་རེད། ཧིན་དུ་རེད། ནང་པ་རེད། འདུག་ཟེར་མང་པོ་ཅིག་ཡོད་བསྡད་རེད་བ། ལགས་སོ། ད་ནང་པ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་ཡོད་རེད་ཟེར་ན། རྩ་བའི་ཡོང་ས་འདྲ་དེ་ཨ་ལས་ནང་པ་ཟེར་ཡ་དེ་ཡོང་དགོས། ནང་པ་ཁོ་རང་གི་འགྲེལ་བཤད་རྒྱག་སྟངས་དེ་རྩ་བའི་ཡོང་ས་ཁོ་རང་ག་རེ་ཡོང་དགོས་ཡོད་རེད་ཟེར་ན། ང་རང་ཚོ་འགྲོ་བ་ཡོངས་སུ་རྫོགས་པ་བདེ་བ་འདོད་པ་ལ་སྡུག་བསྔལ་མི་འདོད་པ་གཅིག་པ་གཅིག་རྐྱང་རེད་ཟེར་བ། ལགས། བདེ་བ་དེ་འདོད་མཁན་དེ་རེད། ལགས། སྲོག་ཆགས་གྲོག་མོ་ཚུན་ཆད་བྱས་ནས་འགུལ་སྐྱོད་རྒྱབ་ཚུལ་ཚང་མ་བདེ་བ་སྒྲུབ་ཡ་ཆེད་དུ་འགུལ་སྐྱོད་རྒྱག་གི་ཡོད་རེད། ད་འདི་ག་རེ་ཡོང་དགོས་རེད་ཟེར་ན། ད་དེའི་ཆེད་དུ་ཆོས་ཟེར་ཡ་ཅིག་ཡོང་དགོས་སོ་ཅིག་རེད། ཆོས་ཟེར་ཡ་ཅིག་ཡོང་དགོས་ཡ་འདི་ནས་ཡོང་དགོས་སོ་ཅིག་རེད། ད་ནང་པ་མ་ཡིན་པའི་ཆོས་བརྒྱུད་གཞན་ཡོངས་རྫོགས་ཚང་མ་ག་རེ་ཟེར་དགོས་རེད་ཟེར་ན། ད་འཇིག་རྟེན་བཀོད་པ་པོ་འདོད་མཁན་དང་མི་འདོད་མཁན་ཡོད་རེད། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ནང་པ་མ་ཡིན་མཁན་དེ་གས་དེ་ཡང་སྤྱི་གཙོ་བོ་ལ་སོགས་པ་གང་ལྟར་ འཇིག་རྟེན་བཀོད་པ་པོ་འདོད་པ་གཅིག་གི་ཕྱོགས་གཅིག་ལ་འགྲོ་བསྡད་ཡ་ཅིག་ཡོད་རེད། གང་ལྟར་རྟག་པ་གཅིག་ནས་མར་སྐྱེ་ཡོང་ཡ་ཅིག་ད་ཆོས་ལུགས་གཞན་དེ་ག་རེ་ཟེར་བ་ཟེར་ན། རང་གི་བདེ་བ་དང་སྡུག་བསྔལ་ཡོངས་རྫོགས་ཚང་མ་དཀོན་མཆོག་གིས་བཀོད་པ་རེད་ཟེར་སོ་ཅིག་ད་དཀོན་མཆོག་གིས་ག་རེ་བྱས་པ་ཡིན་ན་བཀོད་པ་རེད་ཟེར་ཡ་ཅིག་དེ་རེད་དེ་རོ། གཅིག་འདི་རེད། གཉིས་ནས་འདི་ན་ནས་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ཡང་འདི་རེད། ད་གང་ལྟར་དེ་ཟེར་ང་ཚོ་ནང་པ་གི་ཐུན་མོང་མ་ཡིན་པ་ག་རེ་ཟེར་དགོས་རེད་ཟེར་ན། རང་གི་བདེ་བ་དེ་རང་གིས་སྒྲུབ་ཐུབ་ཀྱི་རེད། སྒྲུབ་དགོས་ཀྱི་རེད། རང་གི་སྡུག་བསྔལ་ད་ལྟ་སྡུག་བསྔལ་ཡོད་པ་དེ་ཡང་རང་གི་སྔར་བྱས་ནོར་བ་ལ་བརྟེན་ནས་ད་ལྟ་སྡུག་བསྔལ་དེ་བྱུང་བ་རེད། ད་ལྟ་བདེ་བ་ཡོད་པ་དེ་ཡང་སྔར་བྱས་འགྲིག་པ་བྱས་པ་ལ་བརྟེན་ནས་བདེ་བ་དེ་བྱུང་བ་རེད། མ་འོངས་པ་ཡིན་ནའི་ད་ག་རེད། མ་འོངས་པ་ཡིན་ན་ཡང་དཔེ་བདེ་བ་ནས་བདེ་བ་འཚོལ་ཡ་འབྱུང་དགོས་ཀྱི་ཡོད་ན། ལེགས་པའི་བྱ་བ་བྱེད་དགོས་ཀྱི་རེད། འདི་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ཡ་ཅིག་དགོས་རེད་བ། ད་ནང་པ་སངས་རྒྱས་གྲུབ་མཐའ་སྨྲ་བ་དེ་ཟེར་ཡ་ཅིག་ཡོངས་རྫོགས་ཚང་མ་གང་ལྟར་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ཡ་དེ་ལག་པ་མ་འཆང་མཁན་ཅིག་ཡོད་མ་རེད་བ། དེ་རེད། རིམ་པ་ཡིན་ཙང་ད་འདི་ཡོང་ཡག་གི་བདེ་སྐྱིད་ཡོང་ཡག་གི་གཞི་རྩ་དེ་ཡང་བདེ་སྐྱིད་དེ་ལ་ཡ་ཕྱི་ལུས་ཚོར་དང་འབྲེལ་བའི་བདེ་སྐྱིད་ཅིག་དང་ནང་སེམས་དང་འབྲེལ་བའི་བདེ་སྐྱིད་ཅིག་གཉིས་ཡོང་གི་རེད། ད་དེའི་ནང་ནས་ཕྱི་ལུས་ཚོར་དང་འབྲེལ་བའི་བདེ་སྐྱིད་དེ་ཡང་ཧ་ཅང་གི་གལ་ཆེན་པོ་རེད། ཕྱི་དངོས་པོའི་མཐུན་རྐྱེན་གཟུགས་སྒྲ་དྲི་རོ་རེག་བྱ་དེ་ག་དེ་ཡང་བདེ་སྐྱིད་སྒྲུབ་བྱེད་ཀྱི་ཆ་རྐྱེན་ཡོད་ན་མེད་ན་ཅིག་རེད། དེའི་ནང་ནས་གཙོ་བོའི་གཙོ་བོའི་བདེ་སྐྱིད་སྒྲུབ་ཡ་དེ་ནང་ཤེས་པ་འདུས་པའི་བདེ་སྐྱིད་དེ། ནང་ཤེས་པ་འདུས་པའི་བདེ་སྐྱིད་ཟེར་ཡ་དེ། ནང་ཤེས་པ་མ་འདུས་པའི་སྡུག་བསྔལ་དེ་ག་ནས་ཡོང་གི་རེད་ཟེར་ན། འདོད་ཆགས་ཆེ་དྲགས་པ། ཞེ་སྡང་ཆེ་དྲགས་པ། ང་རྒྱལ་ཆེ་དྲགས་པ། དེ་ཚོའི་ཉོན་མོངས་ཇི་ཙམ་ཆེ་བ་ཙམ་གྱིས་ཡིད་ཀྱི་བདེ་སྐྱིད་མེད་པ་དེ་ད་ང་ཚོ་མིག་མཐོང་ལག་ཟིན་རེད་དེ་ཡོད་པ། ད་འདི་མེད་པ་བཟོ་དགོས་པ་བཟོ། དཔེར་ན་ང་རང་ཚོ་རྒྱུན་གྱི་འཚོ་བའི་ཁྲོད་ལ་ཡོང་བསྡད་ཀྱི་འདུག་དཔེར་ན། ཁོང་ཁྲོ་ཆེན་པོ་ཞེ་པོ་ཅིག་ལངས་སོང་ན། ཁོང་ཁྲོ་ལངས་པའི་མི་གཅིག་ལ་ཁོང་ཁྲོ་ཆེན་པོ་ཞེ་པོ་ཅིག་ལངས་པའི་གནས་སྐབས་འདི་ལ། རང་གི་མི་དེ་ལ་ལྟ་སྟངས་དེ། ལྟ་སྟངས་ཅིག་ཡོང་གི་རེད་ད། འདི་ན་ནི་འགྲིག་པ་བརྒྱ་ཆ་ག་ཚོད་ཡོད་རེད། ནོར་བ་བརྒྱ་ཆ་ག་ཚོད་ཡོད་རེད་ཟེར་ན། ཁོང་ཁྲོ་ཆེན་པོ་ལངས་བསྡད་པའི་གནས་སྐབས་ཀྱི་མི་དེ་ལ་ཡ། དེའི་གནས་སྐབས་དེ་ལ་མི་དེ་ལ་ལྟ་བ་ཡིན་ན། རང་གི་ལྟ་སྟངས་ནོར་བ་བརྒྱ་ཆ་90་ཐམ་པ་རེད། བརྒྱ་ཆ་90་ཐམ་པ་རང་གི་ལྟ་སྟངས་ནོར་བསྡད་ཡོད། ཚུལ་མིན་ཅིག་གི་རྣམ་རྟོག་གིས་བཏགས་ནས་དེ་འཛིན་ཞིག་གི་དེའི་ཤུགས་དེ་ལ་དཔེ་ཞེ་སྡང་དེ་དཔེ་ཚུལ་མིན་ཅིག་རྣམ་རྟོག་ཞེ་པོ་ཅིག་གིས་དྲངས་ནས་གཞི་ནས་ཞེ་སྡང་དེ་སྐྱེས་བསྡད་ཡོད་ཅིག་རེད་བསྡད་ཡོད། ད་འདོད་ཆགས་ལས་ད་ག་རེ་ཚང་མ་ཉོན་མོངས་ཀྱི་འགྲོ་སྟངས་དེ་འདི་རེད་བསྡད་ཡོད་རེད། དེ་ཡིན་ཙང་ང་རང་ཚོ་ནང་པ་སངས་རྒྱས་པ་ད་ལྟ་རྒྱུན་གྱི་འཚོ་བའི་ཁྲོད་ལ་མར་བྱེད་དགོས་ཟེར་ཡ་དེ། ང་རང་ཚོ་ནང་པ་སངས་རྒྱས་པའི་ནང་ལ་ལྷ་ཡི་གཟུངས་སྔགས་བགྲང་ཡ་ཁ་འདོན་བྱེད་ཡ་ལ་སོགས་པ་འདི་གས་དེ་ཞེ་དྲག་གི་གལ་ཆེན་པོ་རེད། འདི་གས་དེ་ཡོངས་རྫོགས་ཚང་མ་ང་རང་ཚོ་མྱུ་གུ་འདྲ་ཞིག་བཏབ་ཀྱི་ཡིན་ན། མྱུ་གུ་དེ་ལ་ཡར་སྐྱེ་ཡག་གི་ཆེད་དུ་ས་དང་ཆུ་དང་ལུད་དང་ཉི་མའི་དྲོད་དེ་དེ་གཅིག་པ་རེད། དངོས་གནས་དྲང་གནས་ཀྱི་ཡར་མྱུ་གུ་ཡར་སྐྱེ་བར་བྱེད་མཁན་ས་བོན་ག་རེ་ཟེར་ན་རང་གི་སེམས་དུལ་བ་དེ། སེམས་མ་དུལ་བར་བྱེད་མཁན་དེ་ག་རེ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཡིན་པ་ཡིན་ཙང་དེ་གང་ཆུང་ཆུང་དེའི་ཐོག་ལ་གང་མགོ་གནོན་གནོན་བྱེད་ཐུབ་ཡ་གཅིག་དང་། དེའི་གཉེན་པོ་ག་ཚོད་བསྟེན་ཐུབ་ཐུབ་བྱེད་ཡ་གཅིག་དགོས་ཀྱི་ཡོད་རེད་བ། དཔེར་ན་ནང་པ་སངས་རྒྱས་པ་གིས་འཁོར་བ་ལ་སྙིང་པོ་ཡོད་མ་རེད། པེ་ཤག་བསགས་དགོས་མ་རེད། རྒྱུ་དཔལ་འབྱོར་བསགས་དགོས་མ་རེད། འདི་སྐད་ཆ་མ་རེད། འདི་ཟེར་གྱི་ཡོད་རེད། པེ་ཤག་བསགས་དགོས་ཀྱི་ཡོད་རེད། རྒྱུ་དཔལ་འབྱོར་བསགས་དགོས་ཀྱི་ཡོད་རེད། རང་རྒྱུ་དཔལ་འབྱོར་ཇི་ཙམ་ཆེ་བ་ཙམ་གྱིས་གཞན་ལ་ཡང་སྦྱིན་པའི་ཕར་ཕྱིན་དེ་ཚོའི་གྲངས་དེ་གས་དེ་ཇི་ཙམ་གྱིས་གཞན་དོན་གྱི་བྱ་བ་དེ་གས་དེ་དེ་ཙམ་གྱིས་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་ཡོད་རེད། སྒྲུབ་ཐུབ་ཀྱི་ཡོད་རེད་དེ། རྒྱུ་དཔལ་འབྱོར་བསགས་པ་དེ་རང་ཉིད་རྒྱུ་དཔལ་འབྱོར་གྱི་བྲན་གཡོག་ལ་མ་ཚུད་པ་ཅིག་བྱེད་དགོས་ཀྱི་རེད་ཟེར། རང་ཉིད་རྒྱུ་དཔལ་འབྱོར་ག་ཚོད་ཆགས་པ་ཡིན་ནའི་རྒྱུ་དཔལ་འབྱོར་དུང་ཕྱུར་མང་པོ་སྦྱིན་བདག་ཅིག་ཆགས་པ་ཡིན་ནའི་དུང་ཕྱུར་མང་པོ་དེ་གའི་དེ་གི་དཔོན་པོ་དེ་རང་ཉིད་རང་འཇགས་བསྡད་ཐུབ་ཀྱི་རེད་ཟེར། རང་ཉིད་ཀྱི་དུང་ཕྱུར་མང་པོ་དེ་ག་ལ་ཁ་ལོ་བསྒྱུར་ཐུབ་ནས་ཁ་བསྒྱུར་ཐུབ་ཡ་ཅིག་མ་གཏོགས། ང་ཚོ་དེང་སང་སྤྱི་ཚོགས་ནང་ལ་དཀའ་ངལ་མང་པོ་འཕྲད་བསྡད་ཡ་ཅིག་ག་རེ་ཟེར་ན། རྒྱུ་དཔལ་འབྱོར་བསགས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 ་ཚར་ནས་ག་རེ་བྱེད་ཟེར་ན། སོ་སོ་རྒྱུ་དཔལ་འབྱོར་གྱི་བྲན་གཡོག་ཆགས། གཡོག་པོ་ཆགས། རྒྱུ་དཔལ་འབྱོར་གྱིས་སོ་སོ་ག་རེ་བྱེད་བྱེད། དེ་ནི་རྒྱུ་དཔལ་འབྱོར་གྱིས་སོ་སོ་སྐྱག་རྫུན་བཤད་བཅུག་གི་ཡོད་རེད། རྒྱུ་དཔལ་འབྱོར་གྱིས་སོ་སོ་རྐུ་མ་རྒྱབ་བཅུག་གི་ཡོད་རེད། རྒྱུ་དཔལ་འབྱོར་གྱིས་སོ་སོ་མི་བསད་བཅུག་ཡ། ཡོངས་རྫོགས་ཚང་མ་རྒྱུ་དཔལ་འབྱོར་གྱིས་སོ་སོ་ལ་གཡོག་པོ་བཀོལ་གྱི་འདུག་ནང་པ་གིས་འདི་འགྲེལ་བཤད་རྒྱག་གི་ཡོད་མ། ནང་པ་རྒྱུ་དཔལ་འབྱོར་བསགས་དགོས་ཀྱི་ཡོད་རེད། བསགས་ནས་གཞན་དོན་མི་ལ་ཟ་དགོས་ཀྱི་ཡོད་རེད། འཐུང་དགོས་ཀྱི་ཡོད་རེད། འཛམ་བུ་གླིང་འདི་ན་ལ་ཡོད་དེ་ག་ཡོངས་རྫོགས་ཚང་མ་ཟ་དགོས་མཁན་དེ་འཐུང་དགོས་མཁན་དེ་རེད། དེ་རྒྱུ་དཔལ་འབྱོར་ག་ཚོད་ཆེ་བ་ཙམ་གྱིས་གཞན་ལ་ཕན་ཐོགས་ཐུབ་ཀྱི་རེད་བ། ཡིན་པ་ཡིན་ནའི་རྒྱུ་དཔལ་འབྱོར་དེ་བསགས་ནས་རང་ཉིད་རྒྱུ་དཔལ་འབྱོར་གྱི་དཔོན་པོ་རང་འཇགས་ལ་བསྡད་པ་ད། འདི་བསྡད་མ་ཐུབ་པའི་དཀའ་ངལ་དེ་ཡོང་གི་ཡོད་རེད། ནང་པ་སངས་རྒྱས་པའི་བསླབ་བྱ་དེ་འདི་གས་དེ་རེད་དེ། རྒྱུ་དཔལ་འབྱོར་ལ་འདོད་ཆགས་ཞེ་སྡང་གཏི་མུག་ཇི་ཙམ་ཆེ་བ་ཙམ་གྱིས་རང་ཉིད་རྒྱུ་དཔལ་འབྱོར་གྱི་བྲན་གཡོག་ལ་འགྲོ་ཐུབ་ཀྱི་རེད། འདོད་ཆགས་ཞེ་སྡང་གཏི་མུག་དེ་ཇི་ཙམ་ཆུང་བ་རེད། རྒྱུ་ཆེན་པོ་ག་ཚོད་ཡོད་པ་ཡིན་ནའི་རང་ཉིད་རྒྱུ་དཔལ་འབྱོར་གྱི་དཔོན་པོ་རང་འཇགས་ལ་བསྡད་ཐུབ་ཀྱི་རེད། ཡིན་ཙང་ཚོང་པ་ཡིན་པ་ཡིན་ནའི་གང་ལྟར་འདི་འདུག་ཟེར་ནང་ཆོས་ནས་བཤད་པའི་བསླབ་བྱའི་རིམ་པ་དེ་གས་དེ། རྒྱུ་འབྲས་རྟེན་འབྲེལ་གྱི་རིམ་པ་དེ་གས་དེ་དང་། འདོད་ཆགས་ཞེ་སྡང་གཏི་མུག་དེ་གས་ཀྱི་སྡུག་བསྔལ་ག་ཚོད་སྤྲད་ཀྱི་ཡོད་པ་རིམ་པ་དེ་གས་དེ་ཚོང་རྒྱག་པའི་གནས་སྐབས་སུ་ཡང་འཁྱེར་ཡ་ཡོད་མཁན་གཅིག་དང་། ཕ་མ་ཡིན་པ་ཡིན་ནའི་སྤུ་གུ་སློབ་གྲྭ་ལ་བཏང་ནས་གསོ་སྐྱོང་བྱེད་ཡ་གནས་སྐབས་ལ་ནང་ཆོས་ནས་བཤད་པའི་དེའི་བསླབ་བྱ་དེ་གས་དེ་གས་ཁྲིད་ནས་འཁྱེར་ཡ་ཡོད་དེ་ངེས་ཅན་རེད། ལགས་སོ་ལགས་སོ། ཨ་ནི་ད་གང་ལྟར་རྒྱུན་གྱི་འཚོ་བའི་ཁྲོད་ལ་འཁྱེར་སྟངས་དེ་འདྲའི་ཅིག་ད་གང་ལྟར་ཁ་འདོན་བྱེད་ཡ། ལྷ་ཡི་གཟུངས་སྔགས་བགྲང་ཡ། ཁ་འདོན་བྱེད་ཡ་ཞེ་དྲག་གལ་ཆེན་པོ་རེད། རང་ལ་བསོད་ནམས་ཀྱི་རྒྱབ་རྟེན་དགོས་ཀྱི་ཡོད་རེད། འདི་ས་དང་ཆུ་དང་ལུད་འདྲ་བོ་ཅིག་རེད། མྱུ་གུ་དེ་ཡར་ཐོན་པ་ལ་ས་དང་ཆུ་དང་ལུད་མེད་པ་བྱས་ནས་ས་བོན་ཡོད་ཟེར་ནས་མྱུ་གུ་དེ་ཐོན་ཐུབ་ཀྱི་མ་རེད། ལགས་སོ། དེ་འདྲའི་ཅིག་ རིན་པོ་ཆེ་གསུང་སྟངས་ལྟར་ན་ལ། རང་ཉིད་ཁོང་ཁྲོ་སྐྱེས་བསྡད་པའི་གནས་སྐབས་སུ། གང་ཞིག་མི་ལ་གཞན་དེ་ལ་ལྟ་སྟངས་འཛིན་པ་དེ་བརྒྱ་ཆ་100་ནས་བརྒྱ་ཆ་90་དེ་ནོར་འཁྲུལ་རེད་བསམས་སོང་། རང་གི་ནོར་འཁྲུལ་ ཧ་ཅང་གནད་འགག་ཆེན་པོ་བསམས་སོང་། དེ་ཡིན་ཙང་དེ་འདྲའི་གི་ཁོང་ཁྲོ་དེ་ རང་ཉིད་ཁོང་ཁྲོ་ལངས་བསྡད་པའི་གནས་སྐབས་ཀྱི་ཁོང་ཁྲོ་དེ་དཔེར་ན་གཞན་ཕ་རོལ་པོ་གཅིག་གིས་རིན་པོ་ཆེ་ཁྱེད་རྐུན་མ་རེད་ནས་ཚིག་རྩུབ་པོ་ཅིག་ཁྱེད་ཀྱི་རྣ་ལམ་ལ་ཡོང་ནས། ཨ་ནི་ཁྱེད་ཁོང་ཁྲོ་ཟ་ཡོང་ན། དེ་འདྲའི་དངོས་གནས་ཁྱེད་ཁོང་ཁྲོ་ཟ་དགོས་ཡ་གི་གནད་འགག་གཙོ་བོ་དེ་གཞན་ཕ་རོལ་པོས་ཁྱེད་ལ་བྱས་པ་རེད་དང་། གཞན་རྒྱུ་རྐྱེན་གཞན་དག་ཅིག་ཡོད་ན་མེད་ན། དེ་ང་ཚོ་ནང་པ་གི་བྱང་ཆུབ་སེམས་དཔའ་རྒྱལ་སྲས་ཞི་བ་ལྷ་ཟེར་མཁན་ཅིག་གིས་སྤྱོད་འཇུག་ཆེན་མོ་ནང་ཅིག་གསུངས་ཡོད། ག་རེ་ཟེར་ན། མི་གཅིག་གིས་ང་ལ་རྒྱུག་པ་གཞུས་ནས་ང་དེ་ལ་ཁོང་ཁྲོ་ཟ་བ། ད་ད་གིན་ཞུ་ཡ་དེ་སྣོན་པ་ཏོག་ཙམ་བརྒྱབ་པ་ཡིན་ན། དཔེར་ན་མི་གཅིག་ལ་ཁོང་ཁྲོ་ཞེ་པོ་ཟ་ནས་དེའི་གནས་སྐབས་ལ་90%ནོར་བསྡད་ཡོད་པ་དེ་ག་རེ་རེད་ཟེར་ན། ཁོང་ཁྲོ་ཟ་བའི་གནས་སྐབས་དེ་ལ་མི་གྲི་བཙུགས་ནས་མི་དེ་བསད་བཞག་པ་ཡིན་ན། ལགས་སོ། སྐར་མ་5་གི་རྗེས་ལ་ཁོང་ཁྲོ་དེ་ཞི་སོང་ན། ཨོ་ད་གིན་ངས་ནོར་བཞག་བསམ་པའི་འགྱོད་པ་ཤུགས་ཆེན་པོ་ཞིག་སྐྱེ་ཡ་བྱུང་། ལགས་སོ། དེ་དུས་དངོས་པོའི་གནས་ལུགས་དེ་མཐོང་ཡོང་གི་ཡོད་རེད། ཨ་ད་གིན་ངས་ནོར་འཁྲུལ་ཤོར་བ་དེ། ཁོང་ཁྲོ་ཟ་བའི་གནས་སྐབས་དེ་མཐོང་ཐུབ་མ་རེད། ལགས་སོ། ཟེར་དེ་རེད། ད་ད་ལྟ་ཁྱེད་རང་ཞུ་ཡ་དེ་ལས། བྱང་ཆུབ་སེམས་དཔའ་ཞི་བ་ལྷ་གིས་སྤྱོད་འཇུག་ཟེར་ཡ་ནང་གསུངས་ཡོད། མི་གཅིག་ང་ལ་རྒྱུག་པ་ཅིག་གཞུས་པ་ཡིན་ན། ང་ན་བ་རེད། ང་ཁོང་ཁྲོ་ག་རེ་བྱས་ནས་ཟ་བ་རེད་ཟེར་ན། ང་ཞེ་དྲག་ན་སོང་ཟེར་གྱི་རེད་བ་ད། ལགས་སོ། ན་བ་རེད་ཟེར། ན་མཁན་དེ་སུས་བཟོས་པ་རེད་ཟེར་ན་དེ་རྒྱུག་པ་དེས་བྱས་པ་རེད་བ། ཁོང་ཁྲོ་རྒྱུག་པ་དེ་ལ་ཟ་དགོས་རེད་མ་གཏོགས་ཅིག་གིས་མི་དེ་ལ་ཟ་དགོས་མ་རེད། སོ་སོ་ན་བ་བཟོ་མཁན་དེ་རྒྱུག་པ་དེ་རེད་བ། ཨ་ཙི། ལགས་སོ། དྲི་བ་ཅིག་བཏང་། ལགས་སོ། རྒྱུག་པ་དེ་ལ་རང་དབང་གང་ཡང་ཡོད་མ། རྒྱུག་པ་དེ་ཁོ་བེམ་པོའི་ཤིང་བེམ་པོ་ཅིག་རེད། ཁོས་ལག་པས་བརྐུས་པ་རེད། ཁོས་ལག་པ་ཡར་མ་བཀྱགས་པ་ཡིན་ན་ང་ན་ཐུབ་ཀྱི་མ་རེད་ཟེར་ལབ། ཁྱོད་ཁོང་ཁྲོ་ཟ་གི་ན་ཁོའི་ལག་པ་ལ་ཟ་དགོས་རེད་ཟེར་ལབ། ལག་པ་ལ་ཟ་ན་ད་ལག་པ་ལ་རང་དབང་ཡོད་མ། ལག་པ་དེ་མི་ཁོ་རང་གིས་བརྐུས་པ་རེད། ཁོང་ཁྲོ་ཟ་ན་མི་དེ་གིས་བརྐུས་པ་ཡིན་ཙང་མི་དེ་གིས་ལག་པ་དེ་ཡར་བཀྱགས་ང་ལ་གཞུས་པ་ཡིན་ཙང་ང་ན་བ་རེད་ཟེར་ལབ། ད་མི་དེ་ལ་ཁོང་ཁྲོ་ཟ་དགོས་རེད་ཟེར། མི་དེ་ལ་ཟ་ཡ་གང་ཡང་ཡོད་མ་རེད། མི་དེ་ལག་པ་ཡར་བཀྱགས་འགུལ་སྐྱོད་རྒྱག་དགོས་ཡ་དེ་ཁོའི་རྒྱུད་ཀྱི་སེམས་ཀྱི་ཀུན་སློང་དེ་གིས་བཟོས་པ་རེད་ཟེར་ལབ། ད་ཁྱོད་རང་ཁོང་ཁྲོ་ཟ་གི་ཡིན་ན་ཁོའི་ཀུན་སློང་དེ་ལ་ཟ་དགོས་རེད། སེམས་དེ་ལ་ཟ་དགོས་རེད་ཟེར་ལབ། ད་སེམས་དེ་ལ་ཟ་གི་ཡིན་ན་སེམས་དེ། རྒྱུག་པ་གཞུ་མཁན་གྱི་མི་དེ་གི་སེམས་དེ་ག་རེའི་གཞན་དབང་དུ་འགྲོ་བསྡད་ཡོད་རེད་ཟེར་ན། མི་ཁོ་རང་གཞན་དབང་གི་ཞེ་སྡང་གི་གཞན་དབང་དུ་འགྲོ་བསྡད་ཡོད་རེད། ཡིན་ཙང་ནི། ད་ལྟ་ང་ལ་ན་དགོས་ཡག་གི་རྩ་བ་ཐུག་ས་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། མི་དེ་གི་ཞེ་སྡང་། ཁོའི་ཁོང་ཁྲོ་དེ་ཟ། ཁོང་ཁྲོ་དེ་གིས་སེམས་དེ་རང་དབང་མེད་པ་བཟོས། སེམས་དེ་རང་དབང་མེད་པ་བཟོས་ན་ལུས་པོ་དེ་འགུལ། ལུས་པོ་འགུལ་བ་ལ་བརྟེན་ནས་རྒྱུག་པ་དེ་འགུལ་ནས་ང་ལ་མགོ་ལ་ན་ནས་ཟ་བ་རེད་ཟེར། ད་ཁྱོད་རང་ཁོང་ཁྲོ་ཟ་གི་ཡིན་ན་ཁོའི་རྒྱུད་ཀྱི་ཞེ་སྡང་དེ་ལ་ཁོང་ཁྲོ་ཟ་དགོས་རེད་ཟེར། ད་ཁོའི་རྒྱུད་ལ་ཞེ་སྡང་དེ་ལ་ཁོང་ཁྲོ་ཟ་ན་ཁོའི་རྒྱུད་ཀྱི་ཞེ་སྡང་དེ་རྒྱུག་པ་གཞུས་ནས་ཕར་ཉེས་རྡུང་བཏང་ཡ་ཕར་གྲི་བཙུགས་ཡ་ཡོད་རེད་པས། ཡོད་མ་རེད། ཁོའི་རྒྱུད་ཀྱི་ཞེ་སྡང་མེད་པ་བཟོ་དགོས་རེད་ཟེར། ཁོའི་རྒྱུད་ཀྱི་ཞེ་སྡང་མེད་པ་བཟོས་ན་ག་རེ་བྱེད་དགོས་ཟེར་ན། ཁོས་ཚུར་རྒྱུག་པ་ཅིག་གཞུས་སོང་ན་ཕར་རྒྱུག་པ་ཅིག་གཞུས་པ་ཡིན་ན་ཁོའི་ཞེ་སྡང་དེ་སྟོབས་ཆེ་རུ་འགྲོ། ཁོའི་ཞེ་སྡང་དེ་ལ་ཁེ་བཟང་རག་ད་ཁེ་བཟང་རག་ཁེ་བཟང་རག་ཞེ་སྡང་དེ་ལ་ཁེ་བཟང་རག་ཞེ་སྡང་དེ་ལ་རྒྱབ་སྐྱོར། ཞེ་སྡང་དེ་ལ་རྒྱབ་སྐྱོར་ཆགས། ལགས་སོ་ལགས་སོ། དེ་ཡིན་ན་ཁྱོད་རང་ལ་དངོས་སུ་ན་བར་བྱེད་མཁན་གྱི་མི་དེ་ལ་ཁེ་བཟང་རག་པ་རེད། ད་འདི་ལས་ཁོས་ཚུར་རྒྱུག་པ་ཅིག་གཞུས་སོང་ན་བཟོད་པ་སྒོམ་བྱས་དགོངས་དག་ཟེར་ལབ་ཀྱི་ཡིན་ནའི་རེད། ག་རེ་བྱས་ནས་བཟོད་པ་ཡང་བསྐྱར་ཅིག་ཞུ་བཅུག་གི་ཡིན་ན་ཁོའི་ཞེ་སྡང་དེ་མར་ཤི་འགྲོ་གི་རེད་ཟེར། ལགས་སོ། མར་ཤི་སོང་ན་ཞེ་སྡང་དེ་ལ་ཁེ་བཟང་རག་ག་ས་གྱོང་རག་པ་རེད། དེ་ཡིན་ཙང་ཞེ་སྡང་དེ་ལ་གྱོང་རག་སོང་ན་ང་ཐོབ་པ་རེད་ཟེར་བ། ལགས་སོ་ལགས་སོ། རྒྱལ་སྲས་མཆོག་འདི་ཞེ་པོ་ཅིག་རྒྱུན་གྱི་འཚོ་བའི་ཁྲོད་ལ་སྐྱེ་ཡ་ཡོད་དེ་ངེས་ཅན་རེད་དེ། ཧ་ཅང་ཞེ་སྡང་ཟེར་ཡ་རེད། ད་ལྟ་འདི་ཡོངས་རྫོགས་ཚང་མ་ཞེ་སྡང་འདི་ལ་སྦྱར་ནས་བཤད་པ་རེད་མ་གཏོགས་ཅིག་གི་འདོད་ཆགས་ལས་ད་ག་གཅིག་པ་གཅིག་རྐྱང་རེད། དེ་ཡིན་ཙང་ནི་རྒྱུན་གྱི་འཚོ་བའི་ཁྲོད་ལ་འཁྱེར་སྟངས་འདི་འདུག་སེ་འཁྱེར་ཡ་ཅིག་ད་དཔེར་ན་བྱང་ཆུབ་སེམས་དཔའི་ཉམས་ལེན་འདི་ག་དེ་ཡོངས་རྫོགས་ཚང་མ་དཔེ་ང་རང་ཚོ་ཁ་ལག་བཟོ་གི་བཟོ་གི་འཁྱེར་ཡ་ཅིག་དང་ཕྱི་ལོགས་ལ་མོ་ཊ་བཏང་འགྲོ་གི་འགྲོ་གི་འཁྱེར་ཡ་ཡོད་དེ་ངེས་ཅིག་མ་གཏོགས་ཅིག་གི་ད་གིན་ངས་ཞུ་ཡ་དེ་རེད། ལགས་སོ་ལགས་སོ། གཞུང་ཆེན་བཀའ་པོད་ལྔ་ནང་ནས་འདུལ་བའི་བཅས་པ་ཙམ་མ་གཏོགས་ཅིག་གི་གཞན་པ་དེ་གི་སྐྱ་སེར་ཡོངས་རྫོགས་ཚང་མ་གི་འདི་ཉམས་ལེན་བྱེད་ཐུབ་ཡ་ཅིག་དང་འཁྱེར་ཡ་ཡོད་དེ་ངེས་ཅིག་རེད་དེ། ལགས་སོ་ལགས་སོ། ཨ་ནི་མཁན་པོ་ལགས་ད་གིན་རྒྱུན་གྱི་འཚོ་བའི་ཁྲོད་དུ་ནང་ཆོས་དེ་བེད་སྤྱོད་གཏོང་བ་དཔེར་ན་ཚོང་པ་ཞིག་ཟེར། ཚོང་པ་ཅིག་གིས་དཔེར་ན་གང་ཟེར་ནང་ཆོས་དེ་བེད་སྤྱོད་འཚོ་བའི་ཁྲོད་དུ་ད་ཚོང་པ་ཟེར་ཁོ་རང་གི་ལས་ཀ་དེ་ག་རེ་རེད་ཟེར་ན། ཁོ་གཞན་དེ་མགོ་སྐོར་བཏང་བྱས་དེ་པ་རོ་གི་ཁེ་བཟང་ཏོག་ཙམ་ཟ་ཡག་གི་བསམ་བློ་བཏང་བྱས་ནས་སྐད་ཆ་ག་འདྲ་བཤད་དགོས་ཡོད་ན། ད་ལྟ་དམིགས་གཙོ་བོ་དེ་ཚོང་པ་ཟེར་ཡག་གི་དམིགས་གཙོ་བོ་དེ་དེ་རེད་བ། དེ་འདྲའི་གི་ཁོ་རང་གི་ལས་ཀ་ཚོང་པ་ཟེར་ཡག་གི་ལས་ཀ་ཁོ་རང་ཆེད་ལས་དེ་དེ་རེད་དེ་ཡོད་ན། དེའི་སྒང་ལ་ང་ཚོ་ནང་ཆོས་ཀྱི་ལས་རྒྱུ་འབྲས་ཟེར་ཡག་དེ་བེད་སྤྱོད་གཏོང་ན་དེ་གཉིས་སྟབས་བདེ་པོ་ཡོད་ན་འདྲ་མེད་ན་འདྲ་ཟེར་ནས་བཀའ་འདྲི་ཞུ་ཡག་ཡོད། ལགས་སོ། ད་དེ་དངོས་གནས་དེང་སང་ད་ཞེ་དྲག་གི་གལ་ཆེན་པོ་རེད་ཤག་ཚོང་པ་གི་ནང་ཆོས་ནང་གི་ལས་རྒྱུ་འབྲས་དང་བྱང་ཆུབ་སེམས་བེད་སྤྱོད་གཏོང་ཟེར་ཡ་དེ། ལགས་སོ། དཔེ་ཆ་བཞག་པ་ཡིན་ན། ཁྱེད་དང་ངེད་གཉིས་འདྲ་བོ་ཅིག་ཡིན་པ་ཡིན་ན། ཉི་མ་རྟག་པ་ལས་ཁ་ལག་ལ་བརྟེན་ནས་འཚོ་དགོས་ཀྱི་ཡོད་རེད། གོས་ལ་བརྟེན་ནས་འཚོ་དགོས་ཀྱི་ཡོད་རེད། དེ་ཟས་གོས་ཚང་མ་དེ་ཉོ་དགོས་ཀྱི་ཡོད་པ་ཡིན་ཙང་བཙོང་མཁན་དེ་ཚོང་པ་རེད། དེ་འདྲ་པོ་གི་ཚོང་པ་དེ་ལ་ལས་རྒྱུ་འབྲས་དང་བྱང་ཆུབ་ཀྱི་སེམས་གཏན་ནས་མེད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། དཔེར་ན། ཨ་ནི་ཤིང་ཏོག་གི་རིགས། ཚོད་མ་གི་རིགས། ཐ་ན། ད་ཆུ་དང་ཇ་ལ་སོགས་པ་ཚང་མ་ཐམས་ཅད་ཨ་ནི་མང་པོ་དང་མངར་མོ་དང་ཞིམ་པོ་དང་མི་གི་སྣང་བ་འགྲོ་པོ་ལ་སོགས་པ་ཆགས་ཡག་གི་ཆེད་དུ་རྫས་སྦྱོར་གྱི་རིགས་མང་པོ་ཅིག་བཟོས་ནས་ འོ་ཡ། ད་དེ་གི་ལུས་འཕྲོད་བསྟེན་ལ་སོགས་པ་དེ་ཚོ་ལ་བསམ་བློ་མ་གཏོང་བ་ནི་རེད་བ། དེ་གང་ཟག་ཁོ་རང་ཐད་ཀ་ཐད་ཀ་ཚོ་ལས་ཕྱུག་པོ་ཆགས་ཡག་གི་ཅིག་ཆེད་དུ་ཁ་ལག་དེ་ཞིམ་པོ་ཡོད་པ་ཡིན་ན་མི་མང་པོ་གིས་ཉོ་གི་རེད། དེ་ཁོ་རང་ལ་ཁེ་བཟང་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་དེ་ཁ་ལག་དེ་གི་འཕྲོད་བསྟེན་ཆ་ནས་ག་རེ་ཅིག་ཆགས་ཀྱི་ཡོད་མེད་དེ་ཁོ་རང་ཇུས་གཏོགས་རྩ་ནས་མ་བཟོས་རེད། ཁོ་ལས་རྒྱུ་འབྲས་བསམ་བློ་མ་གཏོང་ར། དེ་འདྲ་གི་ཆ་ནས་ཅིག་བསམ་བློ་གཏོང་པ་ཡིན་ན་ལས་རྒྱུ་འབྲས་གཏན་ནས་མེད་མཁན་གྱི་ཚོང་པ་ཅིག་གིས་རྒྱལ་ཁབ་དང་མི་རིགས་ལ་གཏོར་བཤིག་གཏོང་ཡ་ཚབས་ཆེ་ཤོས་ཅིག་མི་ཡིན་ན་འདྲ་ཁོར་ཡུག་ཡིན་ན་འདྲ་དེ་འདྲ་ཅིག་གནོད་འཚེ་གཏོང་ཡ་དེ་འོ་གི་ཆེ་ཤོས་ཅིག་རེད་ཤག་བསམ། དེ་འདྲ་པོ་ཅིག་བསམ་བློ་ཞིག་གཏོང་པ་ཡིན་ན་ཁོ་རང་ཞིང་ཁ་ནང་གི་ཚོད་མ་གཅིག་པོ་དེ་གི་ཚོང་རྒྱག་མཁན་གྱི་གང་ཟག་ཞིག་ཡིན་པ་ཡིན་ན་ཚོད་མ་ལ་སྨན་བརྒྱབ་ནས་ཨ་ནི་ཚོད་མ་ལ་སྨན་འདྲ་མི་འདྲ་མང་པོ་རྒྱག་ཡ་ཡོད་ཟེར་གྱི་འདུག་འབུ་ཤི་ཡག་གི་སྨན་རྒྱག་གི་རེད། མང་པོ་ཤི་ཡག་གི་སྨན་རྒྱག་གི་རེད། མགྱོགས་པ་ཤི་ཡག་གི་སྨན་རྒྱག་གི་རེད། ཨ་ནི་དེ་ཡ་ཤི་འོང་འཇོག་དེ་ནི་དེ་ཕ་མི་གི་ལྟ་ས་ལས་སྣང་བ་འགྲོ་པོ་ཡོང་ཡག་གི་ཆེད་དུ་སྨན་རྒྱག་གི་རེད། དེའི་སྨན་དེ་རིགས་ཚང་མ་ཐམས་ཅད་དེ་ང་ཚོ་མི་གི་གཟུགས་པོ་ལ་རྩ་ནས་མི་འཕྲོད་ཡག་གི་རིགས་ཅིག་རེད་དོ། དེ་ནི་འབུ་བསད་ཡག་གི་སྨན་དེ་འདྲ་པོ་ཅིག་ཡིན་པ་ཡིན་ན་དེ་ཁོ་རང་ས་དེ་ཚང་མ་འཕྲོ་བརླག་གཏོང་ཡག་ཡ་དེ་འདྲ་ཅིག་དེ་འདྲ་གི་སྨན་ཅིག་རེད་ཟེར་གྱི་འདུག་ད་དེ་འདྲ་པོ་གཅིག་པོ་ཅིག་གི་ཆ་ནས་བཤད་པ་ཡིན་ན་སྤྱི་ཚོགས་ལ་གཏོར་བརླག་ག་ཚད་གཏོང་གི་འདུག་ཁོར་ཡུག་ལ་གཏོར་བཤིག་ག་ཚད་གཏོང་གི་འདུག་གཞན་ཕ་རོལ་པོ་གི་རྗེས་ལ་གནོད་འཚེ་ག་ཚད་ཅིག་གཏོང་གི་འདུག་དེ་ཚང་མ་གི་ཆ་ནས་བཤད་པ་ཡིན་ན་ཚོང་པ་ཞིག་གིས་ནང་ཆོས་བེད་སྤྱོད་གཏོང་ཟེར་ཡ་དེ་ནི་དེ་མི་གཅིག་དང་གཉིས་མ་ཡིན་པ། ཨ་ནི་སྤྱི་ཚོགས་དང་ཁོར་ཡུག་མང་པོ་ཞིག་དང་འབྲེལ་བ་ཡོད་འཇོག་ཅིག་གི་ཆ་ནས་ནང་ཆོས་བེད་སྤྱོད་གཏོང་ཡ་དེ་གལ་ཆེན་པོ་ཡིན་པ་དང་ནང་ཆོས་བེད་སྤྱོད་གཏོང་རྒྱུ་ཡོད་པ་ཞིག་ངས་ད་ནམ་རྒྱུན་དེ་འདྲ་ཅིག་གི་བསམ་བློ་བཏང་ནས། ལགས་སོ། ག་རེ་ཟེར། འདི་ལྟར་གནོད་པའི་དུས་སུ་བརྒྱབ་པ་ཡིན་ན་དཔེར་ན། རེད་དོ། ད་དེང་སང་རྒྱུ་ཆེན་པོ་དེ་ཚོ་ན་རྒྱུ་ཆེ་རུ་ཆེ་རུ་འགྲོ་དུས་ངས་ད་གིན་ཞུ་ཡ་རེད། ལགས་སོ་ལགས་སོ། རྒྱུ་ཆེ་རུ་ཆེ་རུ་འགྲོ་དུས་སྤྱོད་པ་ངན་རུ་ངན་རུ་ཟེར་ཡ་ཡོད་རེད་བ། ད་དེ་ནང་བཞིན་གཞན་གྱི་བདེ་སྡུག་ལ་རྩ་བ་ཉིད་ནས་ཇི་མི་སྙམ་པ་ཞིག་ནས་བསམ། དཔེར་ན་བཟོ་གྲྭ་ཆེན་པོ་ཅིག་ཡོད་དེ་ངས་བྱིན་པ་ཡིན་ན། བཟོ་གྲྭ་ཆེན་པོ་ཅིག་ཡོད་དེ་ངས་བྱིན་པ་ཡིན་ན་ཁོ་ཚོང་རྒྱག་དགོས་རེད། ལགས། ཚོང་རྒྱག་ནས་ཁེ་བཟང་ལུང་པའི་ཁྲིམས་མཐུན་ཡོད་རེད། ལུང་པ་ལ་ཁྲིམས་ཡོད་རེད། ལགས། འཛམ་བུ་གླིང་ལ་ཁྲིམས་ཡོད་རེད། ཁྲིམས་འདི་དང་མཐུན་པའི་ཐོག་ནས་ཁོ་རང་ཅ་ལག་ཅིག་ཡོད་པ་ཡིན་ན་ཚུར་ཉོ་ཡ་ལ་སྒོར་མོ་100་སྤྲད་ནས་ཉོས་པ་ཡིན་ན་ཕར་བཙོང་ཡ་ལ་སྒོར་མོ་150་ཕྱིན་བཙོང་ཡ་ཁོ་རང་ཁྲིམས་ཅིག་ཡོད་རེད་བ། ཡོད། དེ་བྱེད་དགོས་ཀྱི་ཡོད། ལགས་སོ། དེ་མ་བྱས་ན་ཚོང་པ་ཁོ་རང་ལས་ཁོ་ཡོང་ཡ་ཁོ་རང་མེད་རེད་བ། ཚོང་རྒྱག་སྟངས་ཁོ་རང་ད་རེད་བ། འདི་ཁྲིམས་དེ་དང་མ་བརྩིས་ད་དེང་སང་ཚོང་པ་རྣམས་ལ་མང་པོ་ཅིག་ཡོང་བསྡད་ཡ་གི་བཟང་པོའི་སྤྱོད་པ་དེ་ཉམས་ནས་ག་རེ་ཡོང་གི་ཡོད་རེད་ཟེར་ན། དཔེར་ན་སྣུམ་གྱི་བཟོ་གྲྭ་ཆེན་པོ་ཅིག་ཡོད་པ་ཡིན་ན་ཁ་ལག་ཟ་ཡ་སྣུམ་གྱི་བཟོ་གྲྭ་ཆེན་པོ་ཅིག་ཡོད་པ་ཡིན་ན། ད་ཚོང་པ་ཁོ་གིས་ད་རང་རྒྱུ་ཆེན་པོ་ཆགས་པ་ཡིན་ན་སྣུམ་འདི་གས་ཟ་མཁན་གྱི་མི་འདི་གས་ལ་ཤི་གི་ཡོད་ནའི་རེད་ན་གི་ཡོད་ནའི་རེད་ཇི་མི་སྙམ་པ་བྱས་ནས་ག་གེ་བསམ་བློ་མ་བཏང་པ་བྱས་ནས་བྱེད་བསྡད་ཡ་ཅིག་ཡོད་རེད། འོ་ད་དེ་ནང་ཆོས་དེ་རྒྱབ་འགལ་རེད། ད་ཡིན་པ་ཡིན་ནའི་རང་གི་སྣུམ་གྱི་བཟོ་གྲྭ་ཆེན་པོ་ཅིག་མི་སྟོང་ཕྲག་གཅིག་ཙམ་ཅིག་ལས་ཀ་སྤྲད་ནས་ལས་ཀ་བྱེད་ཐུབ་ཀྱི་ཡོད་ན། འདི་ནས་ཁེ་བཟང་ཞིག་ཟ་དགོས། ཁེ་བཟང་ཟས་པ་འདི་གིས་འདིའི་ནང་ལ་ཨ་ལས་ཁ་ཡོད་ལག་ཡོད་ཀྱི་མི་ཕན་ཐོགས་ས་མི་སྟོང་ཕྲག་གཅིག་ལྷག་ཙམ་ཡོད་རེད་བ། མི་སྟོང་ཕྲག་གཅིག་དེ་གས་གླ་ཕོགས་བརྒྱབ་ནས་མི་དེ་གས་དེ་འདིའི་ནང་ལ་འཚོ་བསྡད་ཡོད་རེད་བ། ཨོ་ངས་ཚོང་རྒྱབ་ཏོག་ཙམ་དཀའ་ལས་བརྒྱབ་པ་ཡིན་ན་འདི་གས་ལ་ཕན་ཐོགས་ཀྱི་རེད་བསམ། དེ་མ་ཚད་པ་ཅིག་ང་རྒྱུ་ཆེན་པོ་བཅོས་པ་ཡིན་ན་ཅིག་ས་ཆ་སྐྱོ་ས། ཅིག་ནད་པ་མཉམ་དང་དེ་འདྲས་ལ་ཕར་ཅིག་ཕན་ཐོགས་པ་ཡིན་ན་འདིས་ཕན་ཐོགས། ད་འདི་བཟང་པོའི་སྤྱོད་པ། ཡང་ཚོང་རྒྱབ་པ་དེ་ཅིག་ཁྲིམས་མཐུན་ཁྲིམས་འགལ་དེ་འདྲ་མ་ཡིན་པ་བྱས། ཕ་རོལ་པོས་དཔེར་ན་ཟ་ཡ་སྦྱིན་པ་ཡིན་ན་ཟ་ཡ་མི་ཟ་མཁན་གྱི་མི་དེ་ལ་བསམ་བློ་བཏང་། ཁོའི་གཟུགས་པོ་ལ་མ་གནོད་མཁན། རང་ལ་ཁེ་བཟང་ཡོད་མཁན། འོ་ད་དེ་ཚོ་ཡོང་ཡ་ཞིག་དགོས་ཀྱི་ཡོད་རེད། ངས་ད་གིན་ཞུ་ཡ་དེ་རེད། དཔེར་ན་དེ་འདྲ་བྱས་མིའི་ལུས་པོ་ལ་སོགས་པ་ལ་ག་གེ་བྱེད་མི་སྙམ་པ་བྱས་ན་ག་རེ་བྱེད་ན་དེ་ཁོ་ན་ནས་ན་ཚ་ནས་ཚ་བྱས་ནས་ཚོང་རྒྱབ་དེ་ནས་རིགས་གཅིག་འདུག་བ། འདིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་རང་ཉིད་རྒྱུ་དཔལ་འབྱོར་གྱི་བྲན་གཡོག་དེ་ཚུད་དེ། ལགས་སོ། རང་རྒྱུ་དཔལ་འབྱོར་གྱི་ཁོ་བྱེད་བཅུག་གི་ཡོད་རེད་བ། ད་དེ་གའི་ཚང་མ། ལགས་སོ། རྒྱུ་དཔལ་འབྱོར་གྱི་གཞན་དབང་དུ་ཚུད་ནས་ཁོ་རང་དཔེ་རྒྱུ་དཔལ་འབྱོར་གྱི་གཞན་དབང་དུ་ཚུད་ནས་ལས་ཀ་འདི་བྱེད་ཀྱི་ཡོད་རེད། རང་ཉིད་རྒྱུ་དཔལ་འབྱོར་གྱི་དཔོན་པོ་བྱས་ནས་བསྡད་ཡོད་ན་ལས་ཀ་འདི་དུས་ནམ་ཡང་བྱེད་ཀྱི་མ་རེད། རྒྱུ་དཔལ་འབྱོར་དགོས་ཀྱི་ཡོད་རེད། ག་ཚོད་ཆེ་ནས་དཔེ་ས་ཡ་དུང་ཕྱུར་མང་པོ་བདག་པོ་ཆགས་པ་ཡིན་ན་དེ་ཙམ་གྱིས་གཞན་ལ་ཕན་ཐོགས་ཆེ་ཡོད་འགྲིག་གི་ཡོད་རེད། ཆོས་དང་འགལ་བ་དང་ཆོས་དང་མི་མཐུན་པ་རྩ་བ་ཉིད་ནས་ཆགས་ཀྱི་ཡོད་རེད། དེ་ད་ལྟ་རིན་པོ་ཆེས་གསུང་ཡ་དེ། ཚོང་པ་གིས་སོ་སོ་ཅ་ལག་ལ་གོང་ཚད་འཇལ་ཡ་ཅིག་ཡོད་རེད་བ། དེའི་རིགས་དེ་གི་མང་པོ་ཅིག་རྒྱལ་ཁབ་ཀྱི་ཁྲིམས་ལས་ཕལ་ཆེར་འགན་མ་ཕོད་པའི་བཟོ་འདྲ་ཆགས་ཏེ་ལས་འབྲས་ཀྱི་ཁྲིམས་དང་རྒྱལ་ཁབ་ཀྱི་ཁྲིམས་གཉིས་པོ་དེ། དེ་བཅོམ་ལྡན་འདས་ཀྱི་འདུལ་བ་ནང་ག་རེ་ཟེར། བཅོམ་ལྡན་འདས་ཀྱི་བསམ་བློ་གཏོང་ཚུལ་ཡོང་རྒྱུ་ཞིབ་པོ་ཐུག་ཤག་འདུལ་བ་ནང་འདིའི་ཐོག་ལ་ཡ་ཚོང་པ་ལ་ཡིན་ནའི། དཔེར་ན་ལུང་པའི་ཁྲིམས་ལ་ཡ་ཁེ་བཟང་སྒོར་མོ་50་ཡན་ལ་ཟ་ཆོག་གི་མེད་པ་ཡིན་ན། དཔེར་ན་ལུང་པའི་ཁྲིམས་ཁོ་རང་ལ་ཁེ་བཟང་བརྒྱ་ཆ་རེད་མ་སོང་ན་བརྒྱ་ཆ་སྤར་ནས་ཡོད་རེད། དཔེར་ན་དཔེ་བཞག་པ་ཡིན་ན་100་བྱས་ནས་ཉོས་བཞག་པའི་ཅ་ལག་ཅིག་ལུང་པའི་ཁྲིམས་ལ་150་བྱས་ནས་མ་གཏོགས་བཙོང་ཆོག་གི་མེད་པ་ཡིན་ན། ད་ཁོས་མ་རབས་བྱས་ནས་སྒོར་མོ་200་བྱས་ནས་བཙོང་པ་ཡིན་ན། དེ་སྒོར་མོ་50་དེ་རྐུ་མ་བརྒྱབ་པ། རྐུ་མ་བརྒྱབ་པ་ལ་བརྩིས་ཡོད། འདུལ་བ་ནང་ལ་ཡོད། ལགས་སོ། མ་བྱིན་པ་གཞན་གྱིས་ལོ་ག་ས་རྐུ་དང་ཇག་པས་བདག་གིར་བྱས་ཟེར་ཡ་ཅིག་ཡོད། དེ་ལྟར་འདུལ་བའི་བཅས་པའི་ནང་ལ་གསུངས་ཡོད་དུས་རྐུ་མའི་ཚད་དེ་ག་འདྲས་བཞག་ཡོད་རེད་ཟེར་ན། ལུང་པའི་ཁྲིམས་དང་མ་མཐུན་པ་བྱས་ནས་ཁེ་བཟང་དཔེར་ན་སྒོར་མོ་150་བྱས་ནས་བཙོང་ཆོག་ཡ་ཅིག་ཡིན་པ་དེ་ལ་ཡ་སྒོར་མོ་200་བྱས་ནས་བཙོང་པ་ཡིན་ན་དེ་ག་ནས་སྒོར་མོ་50་ཞིག་ཐོལ་པ་རག་པ་རེད། འོ་དེ་རྐུ་མ་ལ་བརྩིས་ཡོད། དེ་རྐུ་མ་རེད་ཟེར། དེ་རྐུ་མ་བརྐུས་པ་རེད་ཟེར། མི་ཉོ་མཁན་དེ་རྩ་ནས་རྐུ་མ་བརྐུས་པ་རེད་ཟེར། རྐུ་མ་བརྐུས་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་ཕ་བ་འགྲོ་ནས་རྐུ་དགོས་མ་རེད། ཚོང་རྒྱབ་ནས་རྐུ་མ་བརྐུ་ཡ་ཡོད་རེད་ཟེར། ད་ཁེ་བཟང་ལུང་པའི་ཁྲིམས་ལ་150་བྱས་ནས་བཙོང་ཆོག་གི་ཡོད་ན་སོ་སོ་ལ་ཁེ་བཟང་སྒོར་མོ་50་རག་བསྡད་ཡོད་རེད། དེ་རྐུ་མ་ཆགས་ཀྱི་མ་རེད། དེ་ཁྲིམས་མཐུན་ཅན་ལ་རྐུ་མ་ཆགས་ཡོད་མ་རེད། མ་བྱིན་ལེན་ཟེར་མཁན་དེ་ཆགས་ཡོད་མ་རེད། འདི་འདུལ་བ་ནང་འདུལ་བ་དེ་ཚོའི་ཐོག་ལ་ཡང་མ་བྱིན་ལེན་གྱི་ཐོག་ལ་ཡང་བཅོམ་ལྡན་འདས་ཀྱིས་ཡང་འདིའི་ཐོག་ལ་མང་པོ་གསུངས་ཡོད། ད་ངས་མཁན་པོ་ལགས་ཀྱིས་ཚད་ཤིང་ལྟ་མཁན། ཚད་ཤིང་ལྟ་མཁན་ཅིག་ཡིན་ན་ཁོ་སྤྱི་ཚོགས་ཀྱི་སྒོ་ནས་ཚོང་རྒྱག་ནས་ཁོ་རང་གི་གོམ་པ་དེ་སྤོ་འགྲོ་དགོས་ཀྱི་ཡོད་ན། ཅིག་སྤྱི་ཚོགས་ཀྱི་ནང་ལ་ཨ་ནི་ཅིག་ཚད་ཤིང་ཡར་སྐྱེ་ཡ་ལ་སྨན་ལྟ་ཡ་དང་མགྱོགས་པ་སྐྱེ་ཡ་དང་ཁ་དོག་ཡག་ཡ་དང་མི་སེམས་པ་དགའ་ཡ་གི་ཆེད་དུ་ཁོས་ལས་ཀ་མ་ལས་ན་ཨ་ནི་ཁོས་ཚད་ཤིང་དེ་འཚོང་གི་མ་རེད་བ། ཨ་ནི་ཁོ་ཚོང་གི་ལམ་དེ་ནས་ཆུ་ནས་ཡོང་གི་མི་འདུག་དེའི་སྒང་ལ་ནང་ཆོས་ཀྱི་བེད་སྤྱོད་གཏོང་ཡོང་ན་ཁོ་རྦད་དེ་ཚད་ཤིང་དེ་ལས་ཀ་དེ་མེད་མི་ཆགས་འགྲོ་ས་མ་རེད་ལགས་སོ། བཀའ་འདྲི་ཞུ་ཡ་ཡིན། དེ་ཆགས་ཀྱི་མ་རེད། ལགས་ལགས་སོ། ག་རེ་ཟེར་ན། ཁོ་རང་གི་དཔེར་ན་དེ་ཡོད་རེད་གོ། བཅོས་མའི་གི་ཟས་ཆགས་འགྲོ་རེད་བ་ད་དེ། ལགས་ལགས། སྔོ་ཚལ་དེ་བཅོས་མའི་སྔོ་ཚལ་ཆགས་འགྲོ་རེད་བ། ལགས་ལགས། བཅོས་མའི་གི་སྔོ་ཚལ་དང་རང་བྱུང་གི་སྔོ་ཚལ་གཉིས་པོ་དེ་གོང་ཚད་ཁྱོན་ནས་འདྲ་གི་ཡོད་མ་རེད། ལགས་ལགས། གལ་སྲིད་བཅོས་མའི་གི་སྔོ་ཚལ་སྡེར་མ་གང་ལ་སྒོར་མོ་200་ཡིན་པ་ཡིན་ན། རང་བྱུང་གི་སྔོ་ཚལ་སྡེར་མ་གང་ལ་སྒོར་མོ་400། ཁོ་རང་དེ་འགྲོ་ཤག་ཤག་རེད་དེ་འདུག་ཁོ་རང་ལུང་པ་གི་ཁྲིམས་འདྲ་པོ་དེ་འདྲ་རེད་དེ་འདུག་དེ་བྱས་ཡོང་དུས། ད་རང་བྱུང་གི་སྔོ་ཚལ་ཡིན་པ་ལ་གོང་ལྡབ་ལོག་ལེན་ཆོག་བ། རང་བྱུང་གི་སྔོ་ཚལ་གྱིས་སེམས་ཅན་གཞན་ལ་གནོད་མ་བྱེད་ཡ། རང་བྱུང་གི་སྔོ་ཚལ་གྱིས་རང་བྱུང་གི་ཁོར་ཡུག་ལ་གནོད་སྐྱོན་མ་གཏོང་ཡ། དེ་ར་ཨོ། ཚལ་འདྲ་ལྟ་བ་ཡིན་ན་ཚལ་འདི་ནང་ལ་རྫས་འདྲ་མ་འདྲ་རྒྱག་གི་རེད། རྫས་བརྒྱབ་པ་འདི་གས་དེ་རྫས་ག་རེ་ག་རེ་བརྒྱབ་པ་ཡོད་པ་དེ་ཡོངས་གྲགས་བྱས་ནས་ཧ་གོ་བསྡད་ཡ་ཅིག་རེད་བསྡད་ཡོད་པ། ད་དེ་མ་ཡིན་པ་བྱས་ནས་ཁོས་ཁ་བ་ཁ་བ་བྱས་ནས་རྒྱུང་ཁྲིམས་དང་འགལ་བ་བྱས་ནས་མི་དེ་ལོ་གཟུགས་པོ་ལ་གནོད་ཡག་གི་རྫས་དེ་ཚལ་དེ་ཡག་པོ་ཆགས་པ་ཡིན་ན་ཡང་མི་དེ་གཟུགས་པོ་གནོད་ཡག་རྒྱུན་དུ་གཟུགས་པོ་ལ་གནོད་ཡག་གི་དེ་འདྲའི་ཀུན་སློང་བྱས་པ་ཡིན་ན་དེ་ནོར་གི་ཡོད་ད། ལགས་ལགས། དེ་མ་ཡིན་པ་བྱས་ཁོ་རང་ཚལ་ཡག་པོ་ཆགས་ཕ་རོལ་པོའི་གཟུགས་པོ་ལ་གའི་གནོད་སྐྱོན་གའི་མེད་པ་བྱས། ལགས། དེ་འདྲ་ཡིན་པ་ཡིན་ན་ཁོ་ག་ཚོད་ཚལ་མགྱོགས་པོ་ཆེན་པོ་ཆགས་ཡག་རེད་ག་རེ་ཡིན་ན་དེ་ཡོང་གི་རེད་བ། ལགས། ད་ཁོ་ཚལ་དེ་ལ་ཡང་ལུད་དེ་འདྲ་འདྲ་མ་འདྲ་བརྒྱབ་པ་ལ་བརྟེན་ནས་ཡང་ཁོ་སྲོག་ཆགས་ཀྱི་ཆང་ངུ་ཆུང་ངུ་དེ་འདྲ་གི་སྲོག་ལ་སོགས་པ་དེ་འདྲ་གནོད་པ་བྱས་ཡོད་དེའི་དཀའ་ངལ་གཅིག་རེད་བ། ཡང་ཁོ་གཞན་གྱི་གཞན་ལ་འཚེ་བ་ཆེན་པོ་བྱས་ཟེར་ཅི་ཡོད་རེད། ནང་པའི་གཞུང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་འཚེ་བ་ཡིན་དང་མ་ཡིན་ཟེར་ཡ་དང་འདི་ཚོ་དྲངས་དེ་གས་དེ་གཙོ་བོ་གཙོ་བོ་100%་ནས་90%་ཐམ་པ་ཀུན་སློང་ལ་རང་འགྲེལ་བཤད་རྒྱག་དཔེར་ན་བྱང་ཆུབ་སེམས་དཔའ་གཅིག་གིས་དེ་ནས་མི་500་སྲོག་བསྐྱབ་ཡག་གི་ཆེད་དུ་མི་གཅིག་སྲོག་བཅད་ཡག་ཅིག་གསུངས་ཡོད། དེ་མི་གཅིག་ཏུ་སྲོག་བཅད་པ་ལ་བརྟེན་ནས་དེ་བྱང་ཆུབ་སེམས་དཔའ་དེ་ཚོགས་རླབས་པོ་ཆེ་རྫོགས་པ་དེ་འདྲས་གསུངས་ཡོད། ཨོ་ལགས། ཚོགས་ཞེ་པོ་རྫོགས་པའི་གསུངས་ཡོད། ཡག་པོ་བྱུང་ན་ཁོས་མི་གཅིག་བསད་པ་རེད་ད། མི་དེ་བསད་པ་རེད། མི་དེ་བསད་པ་ཡིན་ན་ཁོ་སྡིག་པ་ཞེ་པོ་ཡོང་དགོས་ཡ་བཟོ་ཅིག་རེད་དེ། རེད་དེ་ཁོ་ཚོགས་རླབས་པོ་ཆེ་ཅིག་ག་རེ་བྱས་ནས་བསགས་པ་རེད་ཟེར་ན། ཁོས་བློས་གཏོང་ཆེན་པོ་ཞེ་པོ་བྱས་པ་རེད། ག་རེ་ཟེར་ན། དེ་དུས་ཁོ་རང་གི་བྱང་ཆུབ་སེམས་དཔའ་དེ་གི་ཀུན་སློང་ཟེར་ནས་མི་འདུག་འདི་ལ་ག་རེ་སྐྱེས་པ་ཟེར་ན། ཡ་མི་དེ་བཞག་བཞག་པ་ཡིན་ན། ཁོས་མི་500་བསད་ཀྱི་འདུག་དེ་ཡིན་ཙང་ནས་བྱང་ཆུབ་སེམས་དཔའ་དེ་གི་བསད་ཡག་གི་མི་དེ་ལས་པའི་སྙིང་རྗེ་ཆེན་པོ་ཞེ་པོ་ཅིག་ཀུན་ནས་བསླངས་ཡོད་རེད། ཕར་ཕྱོགས་མི་500་དེ་ལས་སྙིང་རྗེ་ཆེན་པོ་ཞེ་པོ་ཅིག་ཀུན་ནས་བསླངས་ཡོད་རེད། བསད་ཡག་མི་དེ་ལ་ཀུན་སློང་ག་རེ་སྙིང་རྗེ་ཆེན་པོ་ག་རེ་རེད་ཟེར་ན། ཡ་ད་ཁོ་བཞག་བཞག་པ་ཡིན་ན་ཁོས་མི་500་བསད་ཀྱི་རེད། མི་500་བསད་པ་ཡིན་ན་ཁོ་དམྱལ་བ་མནར་མེད་ནས་མནར་མེད་ནས་འགྲོ་ཡག་གི་ལས་ངན་པ་ཅིག་བསགས་ཀྱི་རེད། ཁོ་རང་ལས་ངན་པ་ཞེ་པོ་བསགས་འགྲོ་གི་རེད། ཕ་རོལ་པོའི་མི་500་དེ་སྲོག་ལ་གནོད་ཀྱི་རེད་ཟེར། ད་འགྲིག་གི་མི་འདུག་འདི་ལས་ཁོ་རང་བསད་བཞག་པ་ཡིན་ན། ཁོ་བསད་པའི་སྡིག་པ་དེ་ང་ལ་ཡོང་གི་རེད་དེ་ང་དམྱལ་བ་མནར་མེད་ལ་འགྲོ་ནས་འགྲོ། ཁོ་བསད་པ་ལ་བརྟེན་ནས་ང་དམྱལ་བ་མནར་མེད་ལ་འགྲོ་ནས་འགྲོ། ཡིན་ནའི་ཁོས་མི་500་དེ་བསད་པའི་སྡིག་པ་དེ་ཁོ་འཁྱེར་དགོས་ཡ་ཆགས་ཀྱི་མ་རེད། དེ་འདྲའི་ཀུན་སློང་ཅིག་འཁྱེར་བསྡད་ཡོད་རེད། ལགས་ལགས། ད་དེ་ཚོ་ང་རང་ཚོ་མི་ཕལ་བ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་བློ་ལ་ཤོང་ཡ་མེད་མཁན་ཟེར་གྱི་རེད། དེ་འདྲའི་ཀུན་སློང་དེ་འདྲ་ག་འདྲ་ཡིན་ན་བསམ་ཡ་འདྲ་ཅིག་མི་གཅིག་བསད་ཀྱི་ཡོད་རེད། མི་འདི་ལ་བསད་ཡ་གི་ཆེད་དུ་ཁོ་ལ་སྙིང་རྗེ་ཆེན་པོ་ཡོད་ན་ཁོ་བསད་རེད་ཟེར་ཡ་བཟོ་ཅིག་ཁོ་ལ་སྙིང་རྗེ་ཆེན་པོ་ཡོད་པ་ཡིན་ན་ཁོ་ག་འདྲ་བསད་དགོས་ཟེར་ཡ་ཅིག་ཡོང་གི་རེད་བ། རེད་དེ། ཁོ་ལ་སྙིང་རྗེ་ཆེན་པོ་ཡོད་ཡ་ག་རེ་ཟེར་ན་ཁོ་མ་བསད་པ་ཡིན་ན་ཁོ་ཕར་དུ་མི་500་དེ་བསད་ཀྱི་ཡོད་རེད། མི་500་དེ་བསད་སོང་ན་ཁོ་མི་500་བསད་པའི་སྡིག་པ་འཁྱེར་ནས་དམྱལ་བ་མནར་མེད་ནས་མནར་མེད་འགྲོ་ཡ་ཅིག་ཡོང་གི་ཡོད་རེད། ད་དེ་ལས་སྐྱོབ་ཡ་གི་ཆེད་དུ་མི་དེ་སྐྱོབ་ཡ་གི་ཆེད་དུ་མི་500་སྐྱོབ་ཡ་གི་ཆེད་དུ་ཡིན་ཙང་ནས་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་ནང་ལ་ཡ་ཀུན་སློང་དང་དེ་འདྲས་ལ་ཅིག་བལྟས་ཡོང་དུས་ཙམ་པ་ཡང་ཁོ་ཅིག་བྱ་བ་རིགས་གཅིག་དེ་འདུག་ལྟ་བ་ཡིན་ན་མི་ཕལ་པ་གཅིག་གིས་ལྟ་བ་ཡིན་ན་དཔེ་སྲོག་གཅོད་ཀྱི་ལས་མི་བསད་པའི་སྡིག་པ་ཞེ་པོ་ཅིག་བསགས་ཡ་ཡིན་པ་གཅིག་ལ་ཡ་ཡང་དོན་ངོ་མ་ལ་ཆོས་ཀྱི་ནང་ནས་ཆོས་དཔེ་རླབས་པོ་ཆེ་ཆགས་འགྲོ་ཡ་དེ་འདྲའི་བསམ་གྱིས་མི་ཁྱབ་པ་གི་ཡང་ཁོ་བྱང་ཆུབ་སེམས་དཔའི་སྡོམ་ལེན་དེ་འདྲ་ནང་ཡོད་དེ། ལགས་སོ། ཡིན་ཙང་འདི་ཚོ་ཚང་མ་གཅིག་ཀུན་སློང་གི་བསམ་པ་རྒྱ་ཆེ་ཆུང་ད་འདི་ཚོ་ལ་ཞེ་དྲག་གི་གཏུན་ཚབས་ཆེན་པོ་རེད་དེ། ལགས་སོ་ལགས་སོ། དེ་འདྲའི་དང་འབྲེལ་ནས་ད་གང་ལྟར་སྤྱི་ཚོགས་ནང་ལ་ཚོང་རྒྱག་མཁན་ཅིག་ཡིན་པ་ཡིན་ན་ཚལ་བཏབ་མཁན་ཅིག་ཡིན་པ་ཡིན་ན་རེད། ཁ་ལག་བཟོ་མཁན་ཅིག་ཡིན་པ་ཡིན་ན་ད་འདི་འདྲའི་གི་ཀུན་སློང་ཅིག་ཐོག་ནས་བྱས་པ་ཡིན་ན་ནང་ཆོས་དེ་རྒྱུན་གྱི་འཚོ་བའི་ཁྲོད་ལ། ལགས་སོ་ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་དང་ཨ་ནི་རིན་པོ་ཆེར་སྐར་མ་གཅིག་གི་ནང་ལ་ལན་ཅིག་གནང་རོགས། ཨ་ནི་རྒྱུན་དུ་དཔེར་ན་ཉ་བསད་ཨ་ནི་སྦྲུལ་བསད་ད་དེ་འདྲའི་གི་འཚོ་བ་ལ་བརྟེན་བསྡད་མཁན་གི་རིགས་ཁ་ཤས་ལ་ཨ་ནི་ནང་ཆོས་དེ་བེད་སྤྱོད་དེ་འཚོ་བའི་ཁྲོད་དུ་ནང་ཆོས་དེ་བེད་སྤྱོད་གཏོང་རྒྱུ་ཡོད་ན་མེད་ན་སྐར་མ་གཅིག་མ་གཏོགས་དུས་ཚོད་མི་འདུག་ལགས། ད་དེ་ང་ལས་མི་གཅིག་འདི་རེད་ཟེར་རྒྱ་རིགས་ཀྱིས་དྲི་བ་ཞིག་བཏང་བ་རེད། ལགས་ལགས། ནང་པ་གི་གྲྭ་པ་ཐམས་ཅད་ཀྱིས་ཤ་ཟ་མི་ཆོག་ཡ་རྒྱུ་མཚན་ག་རེ་རེད་སྐད་ཆ་དྲིས་པ་རེད། ངས་དེ་ནང་པ་གི་གྲྭ་པས་ཤ་ཟ་མི་ཆོག་ཟེར་ཡ་རྒྱུ་མཚན་ཡོད་མ་རེད། ཁྱོད་ཤི་ཡ་ལ་སྐྲག་གི་ཡོད་པས་ཟེར་ནས་ངས་སྐད་ཆ་ཞིག་ཕར་དྲིས་བཞག་པ་ཡིན་ཁོ་རང་ལ། དེ་ད་ཡིན་ད་ཡིན་ས། ཨ་ནི་ཁྱོད་རང་གི་ཟ་བསྡད་ཡ་གི་ཤ་དེ་འདི་སྲོག་ཆགས་ཅིག་གི་ཤ་རེད། དེ་ཤི་ས་ལ་དགའ་གི་མ་རེད་པ་ལ་ཡིན་དགའ་གི་མ་རེད། བྱས་ཙང་འདི་ཚང་མ་གི་ཁྱོད་རང་ཤི་ས་ལ་ཞེད་པ་ནང་བཞིན་ཁོ་ཚོ་ཞེད་གི་ཡོད་རེད། ཨ་ནི་ཁྱོད་ཚོ་ཁྱོད་རང་སྐྲག་གི་འདུག་ན་ཁོ་སྐྲག་གི་ཡོད་རེད། དེ་ཁོ་རང་ལ་དགྲ་བྱེད་ཉན་གི་མ་རེད་ལབ། དེ་འདྲ་པོ་ཅིག་ཆགས་ནས་བསམ་བློ་བཏང་ནས་བེད་སྤྱོད་བཏང་པ་ཡིན་ན། དེ་ཁོ་རང་ནང་ཆོས་ཀྱི་ནང་ནས་བྱུང་འཇོག་གི་བསམ་བློ་དེ་དེ་ལ་བཏང་ཆོག་ཆོག་འདྲ་པོ་ཅིག་ཆགས་བསྡད་ཡོད། ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་རིང་འདིར་རིན་པོ་ཆེ་རྣམ་པ་གཉིས་དྲ་བརྙན་གླེང་སྟེགས་འདིར་བཀའ་མོལ་གནང་བ་ལ་བཀའ་དྲིན་ཆེ་ཟེར་ཞུ་ཡ་དང་། ཨ་ནི་ཁོང་རྣམ་པ་གིས་ནང་ཆོས་སློབ་སྦྱོང་བྱས་པ་དེ་རྒྱུན་གྱི་འཚོ་བའི་ཁྲོད་དུ་བེད་སྤྱོད་གཏོང་སྟངས་ཀྱི་སྐོར་ལ་བཀའ་མོལ་ཧ་ཅང་གཏིང་ཟབ་པོ། ཧ་ཅང་སྙིང་རྗེ་བོ། ཧ་ཅང་ག་རེ་ཟེར་ཚོར་བ་ཡོད་པ་བྲོ་བ་ཡོད་པ་དེ་འདྲ་ཞིག་གསུངས་སོང་། དེའི་སྐོར་ལ་ཨ་ནི་ཧ་ཅང་བཀའ་དྲིན་ཆེ་ཟེར་ཞུ་ཡ་འདི། ལགས་སོ། བཀའ་དྲིན་ཆེ།